དེ་ནས་ད་ནང་པ་སངས་རྒྱས་པའི་ལྟ་བ་ལ་བཞི། བྱེ་བྲག་ཏུ་སྨྲ་བ་དང་མདོ་སྡེ་པ་དང་སེམས་ཙམ་པ་དང་དབུ་མ་པ་བཞི་ཡོད་པའི་ནང་ནས་ད་དང་པོ་གསུམ་གྲུབ་ནས་ད་དབུ་མ་པ་བཤད་པའི་སྐབས་ལ་བབ་པ་རེད་ལ། དབུ་མ་པ་དེ་ལ་ཡང་ད་རྣམ་པ་གསུམ་ཡོད་པའི་ནང་ནས་ཁ་སང་དབུ་མ་རང་རྒྱུད་པའི་ལྟ་བ། ད་སྤྱིར་བཏང་གི་སྟོང་པ་ཉིད་དེ་གཏན་ལ་ཕབ་དགོས་ཀྱི་ཡོད་རེད། ཆོས་ཐམས་ཅད་ང་རང་ཚོ་གི་སྣང་བ་ལ་སྣང་བ་རྣམ་པ་སྣ་ཚོགས་པ་ཤར་གྱི་ཡོད་རེད། དེ་ཤར་བ་དེ་ངོ་བོ་རང་བཞིན་གྱིས་སྟོང་པ་ཡིན་པ་དེ་ཧ་གོ་དགོས་ཀྱི་ཡོད་རེད། ད་དེ་སྟོང་པ་ཡིན་པ་ལ་ཧ་གོ་ན་ད་དེ་ལ་བརྟེན་ནས་ཀྱི་ཉོན་མོངས་པ་ཆགས་ཞེན་ཡིན་ན་ཡང་སྟོང་པ་ཡིན་པ་ལ་ཤེས་ན་དེ་ཆུང་དུ་འགྲོ་བ་ཅིག་དང་། དེ་བཞིན་དུ་ཉོན་མོངས་པ་ཞེ་སྡང་དང་གནོད་སེམས་ལ་སོགས་པ་ཡིན་ན་ཡང་ཆུང་དུ་འགྲོ་བ་ཅིག་དང་། དེ་བཞིན་དུ་ཉོན་མོངས་པ་མ་ཡིན་པ་ད་ཀྱི་སེམས་ལ་འཇིགས་སྐྲག་དང་སེམས་ལ་སྐྱོ་ཤས་དང་སྡུག་བསྔལ་ལ་ཡིད་མི་བདེ་བ་ལ་སོགས་པ་བྱུང་ན་ཡང་དེའི་གི་ད་ད་ལྟ་ཆུང་དུ་འགྲོ་བ། ད་ཆོས་ཐམས་ཅད་སྒྱུ་མ་དང་ཀུན་རྫོབ་ཀྱི་དབང་དུ་བྱས་ན་སྒྱུ་མ་ལྟ་བུ་དང་རྨི་ལམ་ལྟ་བུ། དོན་དམ་གྱི་དབང་དུ་བྱས་ན་ཆོས་ཐམས་ཅད་སྟོང་པ་ཉིད་ཡིན་པ་ཤེས་པ་དེ་དཔེ་གལ་ཆེ་གི་ཡོད་རེད་ལ། དེ་ནས་ད་དེ་དངོས་གནས་ཀྱི་སྟོང་པ་ཡིན་པ་དེ་ག་འདྲས་སེ་གཏན་ལ་ཕབ་ཀྱི་ཡོད་རེད་ཟེར་ན། དེ་ནི་རྗེས་དཔག་གི་རིགས་པའི་སྒོ་ནས་གཏན་ལ་ཕབ་པ་རེད་ལ། རིགས་པའི་སྒོ་ནས་གཏན་ལ་ཕབ་དུས་དེ་ལ་སྟོང་པ་གཏན་ལ་ཕབ་ཀྱི་རེད། སྟོང་པ་གཏན་ལ་ཕབ་དུས་སྟོང་པ་དེ་ལ་ཡང་ད་གོ་རིམ་འདྲ་པོ་གཉིས་ཡོད་རེད་ལ། དེའི་ནང་ནས་ད་གོ་རིམ་དང་པོ་དེ་དབུ་མ་རང་རྒྱུད་པས་གསལ་པོར་བསྟན་པ་རེད། དེ་ནས་ད་དེ་སྟོང་པ་ཉིད་དེ་ལ་ཡང་། དེ་ནས་སྤྱིར་བཏང་གི་སྟོང་པ་ཉིད་དེ་དངོས་པོ་ལ་བརྟེན་ནས་དངོས་པོ་ཟེར་མཁན་ཅིག་ཡོད་རེད། དེ་མེད་པའི་སྟོང་པ་ཉིད་རེད་ཟེར་མཁན་ཅིག་གི་སྟོང་པ་ཉིད་ཅིག་དང་། དེ་ལས་འདས་པ། ཡོད་པ་དང་མེད་པ་གང་ག་ལས་འདས་པ། དང་པོ་ཡོད་པ་མེད་ན་མེད་པ་དེ་ཡང་ཡོང་གི་ཡོད་མ་རེད་ལ། མེད་པ་མེད་ན་ཐམས་ཅད་དང་བྲལ་བའི་གི་དེ་ནས་སྟོང་ཉིད། ད་དེ་ལ་ད་ལྟ་དེ་ནས་མི་ཕམ་རིན་པོ་ཆེ་དང་། དེ་ནས་མཁན་པོ་གང་ཤར་ཁོང་རྣམ་པ་གི་མཚན་གསོལ་དུས་རྣམ་གྲངས་མ་ཡིན་པའི་དོན་དམ་ཟེར་གི་ཡོད་རེད། རྣམ་གྲངས་མ་ཡིན་པའི་དོན་དམ་དེ་རྟོགས་རྒྱུ་དེ་ད་དེའི་གནད་འགག་འདྲ་པོ་དེ་ཡག་པོ་ཧ་གོ་རྒྱུ་དེ་གལ་ཆེན་པོ་རེད་ལ། དེ་ནས་ད་དེ་སུས་གཏན་ལ་ཕབ་གི་ཡོད་རེད་ཟེར་ན། ད་སྐབས་འདིར་བསམ་ན་ཐལ་འགྱུར་བའི་སློབ་དཔོན་ཟླ་བ་གྲགས་པ་དང་ཞི་བ་ལྷ་ལ་སོགས་པ་ནི། དང་པོ་ཉིད་ནས་བདེན་གཉིས་མ་ཚད་པར་དང་པོ་ཀུན་རྫོབ་ཏུ་ཡོད་པ་རེད་ཟེར་མཁན་དང་དོན་དམ་དུ་མེད་པ་རེད་ཟེར་མཁན་དེ་མ་ཡིན་པ། ཆོས་ཐམས་ཅད་ཡོད་མེད་ཡིན་མིན་སོགས་ཡོད་པ་ཡང་མ་ཡིན་མེད་པ་ཡང་མ་ཡིན། དེ་ནི་ཡིན་པ་ཡང་མ་ཡིན་མིན་པ་ཡང་མ་ཡིན་པའི་སྤྲོས་པའི་མཐའ་ཐམས་ཅད་དང་བྲལ་བའི་རྣམ་གྲངས་མ་ཡིན་པའི་དོན་དམ་སྟོང་ཉིད་དུ་གཏན་ལ་ཕབ་ནས་ཟེར། ད་དེ་སྟོང་ཉིད་དུ་གཏན་ལ་ཕབ་ཀྱི་ཡོད་རེད། དེ་ནས་ད་དེ་ད་ལྟ་རྣམ་གྲངས་མ་ཡིན་པའི་སྟོང་ཉིད་དེ་གཏན་ལ་ཕབ་དགོས་ཀྱི་ཡོད་རེད་ལ། རྣམ་གྲངས་མ་ཡིན་པའི་དོན་དམ་དེ་གཏན་ལ་ཕབ་དུས། ཁས་ལེན་གང་ཡང་མེད་པར་བཞེད་པས་ཐལ་འགྱུར་བ་ཁས་ལེན་མེད་ཅེས་གྲགས། ད་དེ་ལ་ཡོད་པ་མིན་པ་ལ་སོགས་པ་གང་ཡང་མེད་པ། དེ་ནི་མཐའ་ཐམས་ཅད་དང་བྲལ་བ། མཐའ་བྲལ་སྤྲོས་བྲལ་ད་དེ་འདྲ་གསུང་གི་ཡོད་རེད་ལ། འདི་རང་སྟོང་པ་རྣམས་ཀྱི་ལྟ་བ་མཐར་ཐུག་ཡིན། ད་ཆོས་ཐམས་ཅད་སྟོང་ཉིད་དུ་གཏན་ལ་ཕབ་དུས་དེ་ལ་རྩ་བ་རྩ་བ་དེ་གཏན་ལ་ཕབ་དགོས་ཀྱི་ཡོད་རེད། རྩ་བ་རྩ་བ་དེ་གཏན་ལ་ཕབ་དགོས་ཀྱི་ཡོད་རེད་ལ། སྟོང་ཉིད་དེ་གཏན་ལ་ཡག་པོ་ཅིག་མ་ཕབ་ན། དེ་ནི་ངེས་ཤེས་ཁྱད་པར་ཅན་ཅིག་མ་སྐྱེས་ན་དེ་ཚེ་བདེ་པོ་ཡོང་གི་ཡོད་མ་རེད་ལ། སྟོང་ཉིད་དེ་གཏན་ལ་ཕབ་དགོས་པའི་རྒྱུ་མཚན་དེ་གང་དེ་རེད་ཟེར་ན། ང་རང་ཚོ་ཉམས་མྱོང་གི་སྟེང་ནས་གཏན་ལ་ཕབ་དགོས་ཀྱི་ཡོད་རེད་ལ། ད་དེའི་གི་མདོ་ཡི་ལྟ་བ་ད་དབུ་མ་རང་རྒྱུད་པ་དང་ཐལ་འགྱུར་བ། གྲུབ་མཐའ་བཞི་གི་སྡེ་ཟེར་བ་དེ། ད་སྒོམ་པའི་སྐབས་སུ་ལ་ལྟ་བ་གཏན་ལ་ཕབ་པའི་སྐབས་སུ་ལ་ག་འདྲས་སེ་སྒོམ་གྱི་ཡོད་རེད་ཟེར་ན། ཕྱིའི་དངོས་པོ་དང་ནང་གི་གཟུགས་ལ་སོགས་པ་གཟུགས། ནང་གི་ལུས་དང་ཕྱིའི་གཟུགས་ལ་སོགས་པ་དང་། ད་ད་ལྟ་ཤེས་པ་ལ་སོགས་པ་དེ་ཚོ་ཐམས་ཅད་རང་བཞིན་གྱིས་མ་གྲུབ་པའི་སྟོང་ཉིད་ཡིན་པ་དེ་རིགས་པས་གཏན་ལ་ཕབ། ད་ང་རང་ཚོ་ཕྱག་རྒྱ་ཆེན་པོ་དང་རྫོགས་པ་ཆེན་པོ་སྒོམ་པའི་སྐབས་སུ་ལ་ག་འདྲས་ཞིག་སྒོམ་གྱི་ཡོད་རེད་ཟེར་ན། ཕྱིའི་དངོས་པོ་དེ་སྟོང་པ་ཉིད་རེད་བསམ་ནས་སྒོམ་དགོས་ན། དེ་ཙམ་གྱི་བདེ་པོ་ཡོད་མ་རེད་ལ། རིགས་པས་གཏན་ལ་ཕབ་དུས་ངེས་ཤེས་སྐྱེ་ཐུབ་ཀྱི་ཡོད་རེད་དེ། ཡིན་ན་ཡང་སྒོམ་དུས་བལྟས་ཚེ་ལས་སླ་པོ་ཡོད་མ་རེད་ལ། དེའི་རྩ་བ་སེམས་ལ་གཏུག་གི་ཡོད་རེད། རྩ་བ་སེམས་ལ་གཏུགས་ནས་སེམས་རྐྱང་པ་ལ་གཏུགས་ནས། དེ་ནི་སྒོམ་པའི་སྐབས་སུ་ལ་དང་པོ་ད་ངོ་སྤྲོད་གནང་གི་ཡོད་རེད་ལ། ངོ་སྤྲོད་གནང་ནས་ངོ་སྤྲོད་གནང་དུས་དེ་ལ་ དེ་ནས་ད་དེང་སང་བླ་མ་སྐྱེས་ཆེན་དམ་པ་མང་པོ་ཕེབས། དེ་རྣམ་པས་སེམས་ཀྱི་ངོ་སྤྲོད་གནང་། སློབ་མ་དེ་ཚོ་ལ་ཡང་སེམས་ཀྱི་གནས་ལུགས་ངོ་འཕྲོད་བསྡད་པ་མང་པོ་ཡོང་གི་ཡོད་རེད་ལ། ངོ་འཕྲོད་ནས་ཉམས་མྱོང་འདྲ་པོ་ཉམས་མྱོང་ཁྱད་པར་ཅན་གྱི་རྒྱུད་ལ་སྐྱེ། ཡག་པོ་ཡོང་གི་ཡོད་རེད། ཡག་པོ་ཡོང་གི་ཡོད་རེད་དེ། ཡིན་ན་ཡང་དེ་ལ་ད་ལྟ་ཁ་ཤས་ཀྱི་ཚོར་བ་ལ་དེ་གོང་འཕེལ་དུ་འགྲོ་མ་ཐུབ་པ། ད་ཚོར་བ་ལམ་ཟེར། ད་ལྟ་དེང་སང་དབྱིན་ཇིའི་སྐད་ལ་མ་སོང་ན་གྷི་ལེམ་པིང་ཟེར་གྱི་འདུག་ག། གྷི་ལེམ་པིང་ཡོང་གི་ཡོད་རེད་དེ། ཡིན་ན་ཡང་དེ་རྒྱུན་སྐྱོང་སྟངས་འདྲ་པོ་དང་། དེ་ནས་དེ་གོང་འཕེལ་དུ་འགྲོ་ནས་ད་ཅིག་ང་རང་ཚོ་དེ་ནས་སངས་རྒྱས་ཀྱི་ལམ་ཡང་དག་པ་ལ་བསྒྱུར་བའི་གི་ཐབས་དེ་དེ་ཙམ་མ་རྙེད་པ་འདྲ་པོ་ཅིག་ཚོར་བ་ཡོང་གི་ཡོད་རེད་ལ། དེ་རྒྱུ་མཚན་དེ་ག་ནས་ཡོང་གི་ཡོད་རེད་ཟེར་ན། དང་པོ་གཞི་ལྟ་བ་དེ་བརྟན་པོ་ཅིག་གཏན་ལ་ཕབ་དགོས་པ། ད་དེ་ལ་ཕན་པའི་གི་ཐབས་ག་རེ་བྱེད་དགོས་ཀྱི་ཡོད་རེད་ཟེར་ན། གཞི་ལྟ་བ་སེམས་ཀྱི་གོ་བ་གི་སྟེང་ནས་ངེས་ཤེས་ཡག་པོ་ཅིག་སྐྱེས་ནས། དེའི་སྟེང་དུ་ད་ཅིག་ཉམས་མྱོང་ཅིག་སྐྱེས། དེ་ནས་དེང་སང་གི་སྐབས་སུ་ལ་ཁོང་རྣམ་པ་ཁྱེད་རྣམ་པ་གང་ག་སྐལ་བ་བཟང་པོ་བྱས་ནས། དེ་ནས་ད་ལྟ་བརྡ་དོན་མང་པོ་སྒོམ། བརྡ་དོན་མང་པོ་སྒོམ་པ་ལ་བརྟེན་ནས་ཞི་གནས་ཡག་པོ་སྐྱེ་གི་ཡོད་རེད། ཞི་གནས་ཡག་པོ་སྐྱེ་བ་དེ་དཔེ་མི་སྲིད་པའི་སྐལ་བ་བཟང་པོ་རེད། དཔེ་ཕན་ཐོགས་ཆེན་པོ་རེད། དེའི་སྟེང་ལ་སེམས་ངོ་སྤྲད་ཀྱི་ཡོད་རེད། སེམས་ངོ་སྤྲད་པ་དེ་དཔེ་ཡག་པོ་རེད། སེམས་ངོ་འཕྲོད་པ་རེད། སེམས་ངོ་འཕྲོད་པ་དེ་གོང་འཕེལ་དུ་བཏང་ཡ་དེ་ལ་དང་པོ་གཞི་ལྟ་བ་ཡག་པོ་ཅིག་དགོས་ཀྱི་ཡོད་རེད་ལ། ལྟ་བ་དེ་ལ་དབུ་མ་རང་སྟོང་དང་གཞན་སྟོང་གི་ལྟ་བ་དེ་གོ་བ་ཡག་པོ་གི་སྟེང་ནས་ངེས་ཤེས་ཡག་པོ་ཅིག་སྐྱེས་ན་དེ་ནི་དེ་ལ་དཔེ་ཕན་ཐོགས་ཆེན་པོ་ཡོང་གི་ཡོད། དེ་ནས་ད་དེ་ཡང་ད་ལྟ་ང་རང་ཚོ་རིགས་པས་གཏན་ལ་ཕབ་པའི་ལྟ་བ་དེ་ལ་ལྟ་བ་ཟེར་གྱི་ཡོད་རེད་ལ། དེ་ནི་དེ་བརྟན་པོ་དགོས་ཀྱི་ཡོད་རེད། དེ་ཡག་པོ་ཅིག་དགོས་ཀྱི་ཡོད་རེད། ད་དེའི་སྟེང་ལ་སེམས་རྟེན་སྒོམ་ནས་ཉམས་སུ་བླངས་པ་དེ་ལ་སྒོམ་པ་ཟེར་གྱི་ཡོད་རེད་ལ། དེ་ལ་སྒོམ་པ་དེ་ལ་དེ་ནི་བརྩོན་འགྲུས་བྱེད་དགོས་ཀྱི་ཡོད་རེད་ལ། ད་དེ་གཉིས་ཀ་ལྟ་བ་ལ་སྒོམ་པ་དགོས་ཀྱི་རེད། སྒོམ་པ་ལ་ལྟ་བ་དགོས་ཀྱི་རེད། ལྟ་བ་དང་སྒོམ་པ་གཉིས་དེ་མཉམ་དུ་དགོས་ཀྱི་རེད་མ་གཏོགས། ལྟ་བ་དང་སྒོམ་པ་གཉིས་དེ་ཏོག་ཙམ་ཁ་ཁ་འདྲ་པོ་ཅིག་སོང་ན་ཡག་པོ་ཡོང་གི་མ་རེད་ཟེར། ད་བཀའ་བརྒྱུད་པའི་བླ་མ་ཅིག་གི་མགུར་ཅིག་ཡོད་རེད་ལ། དེ་ནས་ད་དེ་ཡང་དེ་ནས་ལྟ་བ་མེད་པའི་སྒོམ་པ་དེ་ལོ་འདབ་བྲག་ལ་འཛེགས་པ་འདྲ་བསམ། དེ་ནས་ད་དེ་ལྟ་བ་མེད་སྒོམ་རྒྱག་དེ་འདྲ་བྱེད་དུས། དེ་ནས་ལག་པ་མེད་པ་ཅིག་བྲག་ལ་ཡར་འཛེགས། ད་དཔེར་ན་ང་རང་ཚོ་ཨ་མེ་རི་ཀ་ནས་རོ་ཀི་མའུན་ཊེན་ལ་མི་མང་པོ་ཡར་བྲག་ལ་འབྱར་གི་ཡོད་རེད། བྲག་ལ་འབྱར་བའི་སྐབས་སུ་ལག་པ་ཡོད་ན་དེ་ནས་ལྕགས་ཕུད་བརྡབ། དེ་ལ་ཨ་ལོང་འདྲ་མང་པོ་འཁོར་ཡོང་། དེ་ནས་གཅིག་ལ་འཐམ་གཅིག་ལ་འཐམ་ནས་ཡར་བྲག་རི་གི་རྩེ་མོ་ལ་འབྱར་ཐུབ་པ་ཡོང་གི་ཡོད་རེད། ད་ལག་པ་མེད་པ་ཅིག་ཁོ་སྤོབས་པ་ཏོག་ཙམ་སྐྱེས་ནས་ང་བྲག་ལ་འབྱར་གི་ཡིན་བསམ་ན་ཡང་། ད་དེ་ནས་ལྕགས་ཕུད་བརྡབ་ཟེར་ཕུར་པ་བརྡབ་ཟེར་ཡོད་མ་རེད། ཕུར་པ་བརྡབ་ན་ཡང་ཕུར་པ་ལ་འཐམ་ཡ་ཡོད་མ་རེད། དེ་ནས་ཡར་འབྱར་ཐུབ་ཡ་དེ་ནས་ཏོག་ཙམ་དེ་ན་ལ་ལྷག་འགྲོ་གི་ཡོད་རེད་ལ། དེ་འདྲ་པོ་ཅིག་ཡོང་གི་རེད། དེ་ནས་ད་དེ་བཞིན་དུ་ལྟ་བ་ཡག་པོ་ཅིག་ཡོད་པའི་སྟེང་ལ་ག་རེ་དགོས་ཀྱི་རེད་ཟེར་ན་སྒོམ་པ་དགོས་ཀྱི་རེད་མ་གཏོགས། སྒོམ་པར་མི་ནུས་ལྟ་བ་ཡང་། ཆུ་བོ་སེར་སྣས་བཅིངས་པ་འདྲ་ཟེར། དེ་ནས་ད་དེ་གི་དེ་ནས་སྒོམ་དགོས་ཀྱི་རེད་མ་གཏོགས། སྒོམ་མ་ཐུབ་ནས་ལྟ་བ་ཡག་པོ་ཅིག་ཡོད་ན་དེ་གི་ཞེ་དྲག་ཕན་གྱི་མ་རེད། དེ་མི་ཕན་པ་དེ་དཔེར་ན་ཕྱུག་པོ་འདྲ་པོ་ཅིག་ཕྱུག་པོ་ཅིག་མི་ཕྱུག་པོ་ཅིག་ཡོད་ན། མི་ཕྱུག་པོ་དེ་ཡག་པོ་རེད། ཡིན་ན་ཡང་ཕྱུག་པོ་དེ་སེར་སྣ་ཆེན་པོ་ཅན་ཅིག་ཡོད་ན། དེ་ནི་ཁོ་ལ་ལོངས་སྤྱོད་ཡོད་པ་རེད། ལོངས་སྤྱོད་ཡོད་པ་རེད་དེ། ཡིན་ན་ཡང་ང་རང་གི་ལོ་བེད་སྤྱོད་བཏང་ཐུབ་ཀྱི་ཡོད་མ་རེད། སེར་སྣ་ཆེ། གཞན་ལ་ཡང་ཕན་ཐོགས་ཀྱི་ཡོད་མ་རེད། ང་རང་གི་སྦྱིན་པ་འདྲ་པོ་བཏང་ཐུབ་ཀྱི་ཡོད་མ་རེད། རོགས་པ་འདྲ་པོ་བྱེད་ཐུབ་ཀྱི་ཡོད། ང་རང་སེར་སྣ་ཆེན་པོ་བྱས། དེ་ནི་ཕན་ཐོགས་ཀྱི་ཡོད་མ་རེད་ལ། རྒྱུ་དེ་ཡོད། ལྟ་བ་དེ་ཡག་པོ་ཡོད་པ་རེད་དེ། སྒོམ་མ་ཐུབ་ན་དེ་ནི་དེ་ཙམ་ཕན་གྱི་མ་རེད། དེ་འདྲ་ཙམ་ཡོད་པ་རེད་ལ། དེ་ནི་དེའི་ཕྱིར་ན་ལྟ་བ་དང་སྒོམ་པ་གཉིས་པོ་དེ་མཉམ་དུ་ཡག་པོ་ཅིག་སྦྱར་ཐུབ་ན་དཔེ་ཡག་པོ་ཡར་རྒྱས་འགྲོ་གི་རེད། གོང་འཕེལ་འགྲོ་གི་རེད། དེ་ནི་སྒོམ་དེ་བརྟན་པོ་འགྲོ་གི་རེད། ཡག་པོ་འགྲོ་གི་རེད། དཔེར་ན་ཁང་པ་ཅིག་བརྒྱབ་ན། དེ་ནི་དེ་ལ་དང་པོ་ལྟ་བ་དེ་དཔེར་ན་ཨར་ཀི་ཊེག་ཅར་འདྲ་པོ་ཅིག་ཡག་པོ་ཅིག་དགོས་ཀྱི་ཡོད་རེད་ལ། དེ་ནི་དེ་གི་ཨར་ཀི་ཊེག་ཅར་གི་དེ་ནི་སྒོ་ག་ན་བཙུགས། སྐས་འཛེག་ག་པར་བཞག་དེ་ནི་ཡག་པོ་བལྟས་ནས་དེ་ནི་དཔེ་རི་མོ་བྲིས། དེ་ནི་ད་དེའི་སྟེང་ལ་སྒོམ་པ་འདྲ་པོ་དེ་ག་འདྲ་དགོས་ཀྱི་རེད་ཟེར་ན། དེའི་སྟེང་ལ་ཁང་པ་དེ་བརྒྱབ། ད་དེ་འདྲ་དགོས་ཀྱི་རེད་ལ། དེ་ནི་དེ་ཡག་པོ་མ་བྱུང་ན། ལྟ་བ་ཡག་པོ་མ་བྱུང་ན། དེ་ནི་དཔེ་ཨར་ཀི་ཊེག་ཅར་ཡག་པོ་མ་བྱུང་བ་ནང་བཞིན་རེད། ང་རང་གི་ད་ལྟ་མི་ལ་རས་པའི་སྒྲུབ་ཕུག་ཡོད་པ། ད་ལྟ་བྷག་ཏ་པུར་ཟེར་ས་དེ་ནང་ལ་གྲུ་ཁང་ཅིག་བརྒྱབ་པ་རེད་ལ། དེ་ནི་དེ་ལ་ཨར་ཀི་ཊེག་ཅར་དེ་ཙམ་ཡག་པོ་ཡོད་མ་རེད། ཨར་ཀི་ཊེག་ཅར་ཡག་པོ་མེད་དུས་དེ་ལ་དེ་ནི་ཁོས་སྐས་འཛེག་དེ་ལྷ་ཁང་ནང་དེ་ལ་ཕུག་དགོས་ཡོད་རེད། ལྷ་ཁང་ནང་དུ། སྐས་འཛེག་དེ་ལྷ་ཁང་ནང་ལ་བཟོ་ཚར་དུས་ནི་དེ་ནི་དཔེ་བདེ་པོ་མེད་པ། དེ་ནི་ཚོགས་པ་ཚུགས་ན་ཡང་སྟབས་མ་བདེ་བ། དེ་ནི་ད་ལྟ་ལྷ་ཁང་དེ་ཡང་ཕྱི་ནས་བལྟས་ན་ལྷ་ཁང་ཆེན་པོ་ལ། ནང་ནས་ལྷ་ཁང་ནང་སྐས་འཛེག་ཡོད་ཚར་དུས་དེ་ནི་ཆུང་ཆུང་ཅིག་མ་གཏོགས་ཡོང་གི་ཡོད་མ་རེད། དེ་བཞིན་དུ་ལ་དེ་ནི་ད་ཀྱེ་གྲྭ་པ་རྣམས་སྒོམ་རྒྱག་ས་དེ་ཡང་དེ་ནི་ཁང་པ་དེ་ཐད་ཀ་ལ་མ་ཡིན་པ། ཁ་ཤས་མཐོ་ཁ་ཤས་དམའ་ད་དེ་འདྲ་འདྲ་པོ་བྱུང་ཡོད་རེད་ལ། དེ་ནི་རྗེས་མ་སྐས་འཛེག་དེ་ཕྱི་ལོགས་ལ་བསྟན་དགོས་བྱུང་བ་རེད། སྐས་འཛེག་དེ་ནི་སྐས་འཛེག་དེ་ཕྱི་ལོགས་ལ་བསྟན་དུས་ཀ་ཏོག་ཙམ་མ་བདེ་བ་དེ་ཆར་པའི་ནང་ནས་འགྲོ་དུ་དགོས་པ། ད་གང་ག་ཕྱི་ལོགས་ལ་བསྟན་དགོས་པ་འདྲ་པོ་ཆགས་ཡོད་རེད་ལ། དེ་ནི་དེ་དང་པོ་ཨར་ཀི་ཊེག་ཅར་ཡག་པོ་མ་བྱུང་བ་རེད་པ། ལྟ་བ་དེ་ཡག་པོ་ཅིག་མ་བྱུང་ན་དེ་ནི་སྒོམ་པ་དེ་དེ་ཙམ་ཡག་པོ་ཡོང་གི་མི་འདུག་ལྟ་བ་དེ་དང་པོ་དེ་གཞི་ནས་བསམ་བློ་བཏང་དུས་ཡག་པོ་ཅིག་བཏང་ཐུབ་ན། དེ་ནི་གོ་བ་དེ་ཡག་པོ་ཅིག་སྐྱེས་ན་དེ་ནི་ཡག་པོ་ཡོང་གི་ཡོད་རེད་ལ། དེའི་ཕྱིར་ན་དབུ་མ་རང་སྟོང་གི་ལྟ་བ་སྟེང་ལ། དབུ་མ་རང་སྟོང་གི་ལྟ་བའི་སྟེང་ལ་བསམ་བློ་བཏང་ཡ་སྟོང་ཉིད་གཏན་ལ་ཕབ་པ་དེ་དང་། དབུ་མ་གཞན་སྟོང་གི་ལྟ་བའི་སྟེང་དུ་སྟོང་ཉིད་དེ་བེམ་པོས་སྟོང་པ་མ་ཡིན་པ་གསལ་པོ་ཡིན་པ་དེ་ཡག་པོ་ཅིག་གོ་བ་ཡག་པོ་ཅིག་སྐྱེས་ན། སྒོམ་ཡོང་བའི་སྐབས་སུ་ལ་སེམས་ཀྱི་གནས་ལུགས་ལ་ལྟ་བའི་སྐབས་སུ་ལ་སེམས་དེ་རང་བཞིན་གྱིས་རྙེད་རྒྱུ་མེད་པ། རྙེད་རྒྱུ་མེད་པ་དེ་ཁོ་རང་གི་ཆོས་ཉིད་རེད། ངོ་བོ་སྟོང་པ་རེད་ལ། དེ་སྟོང་པ་ཡིན་པ་དེ་རྙེད་རྒྱུ་མེད་པ་དེ་ག་རེ་རེད་ཟེར་ན། དབུ་མ་རང་སྟོང་པའི་གཏན་ལ་ཕབ་པའི་སྟོང་ཉིད་དེ་དེའི་སྟེང་དུ་ཡོད་རེད། སྟོང་ཉིད་དེ་གང་ཡང་ཡོད་པ་མ་ཡིན་པ་མེད་པ་མ་ཡིན་པ་ཁོ་རང་དེ་ཡོད་རེད་ལ། དེ་རྙེད་རྒྱུ་ཡོད་མ་རེད། དེ་ཡིན་ན་ཡང་ད་རྡོ་འདྲ་པོ་ཅིག་བེམ་པོ་ནག་ཁུང་འདྲ་པོ་ཅིག་རེད་གི་རེད་པས་ཟེར་ན་མ་རེད། དངོས་གནས་གསལ་བ་ཡོད་རེད་ལ། གསལ་བ་གང་ག་ཧ་གོ་གི་རེད། ཤེས་གི་རེད། བསམ་བློ་བཏང་ཐུབ་གི་ཡོད་རེད། དེ་ཧ་གོ་གི་ཡོད་རེད། ཚོར་གི་རེད་ལ། དེ་ཚོར་བ་དེ་ག་རེ་རེད་ཟེར་ན་གསལ་བ་ཡེ་ཤེས་ཀྱི་ཆ། གསལ་བའི་གི་ཆ་དེ་རེད་ལ། དེ་དབུ་མ་གཞན་སྟོང་པའི་གཏན་ལ་ཕབ་པའི་གི་གསལ་བ་ཡེ་ཤེས་ཀྱི་རྣམ་པ། གསལ་བ་དང་སྟོང་པ་གཉིས་དེ་ག་འདྲ་རེད་ཟེར་ན་གསལ་སྟོང་ཟུང་དུ་འཇུག་པ་ཟེར་ན་དེ། གསལ་བ་ཁ་ཁ་ཡོད་པ། སྟོང་པ་ཁ་ཁ་ཡོད་པ། དེ་གཉིས་མཉམ་དུ་སྦྱར་བསྡད་པ་ནང་བཞིན་གྱི་རེད་པས་ཟེར་ན་མ་རེད། ཁོང་གཉིས་ངོ་བོ་གཅིག་གི་ཚུལ་དུ་ལ་ཡོད་པ་རེད་ལ། དེ་གོ་བ་གི་སྟེང་ནས་གོ་དེ་གོ་བ་དེ་སྐྱེ་གི་རེད། ཉམས་མྱོང་གི་སྟེང་ནས་སྒོམ་ཡོང་སྐབས་སུ་ལ་ཡང་དེ་ཉམས་མྱོང་དེ་མྱོང་བ་དེ་མཉམ་དུ་ཡོང་གི་རེད་ལ། དེ་ནི་དེ་མཉམ་དུ་འཕྲད་ན་དེ་ནི་དེའི་གི་སྒོམ་དེ་བརྟན་པོ། སྒོམ་དེ་གསལ་པོ། སྒོམ་དེ་ལ་ཡིད་ཆེས་ཡོད་པ། ཡིད་ཆེས་ཡོད་པ་ལ་བརྟེན་ནས་གོང་འཕེལ་དུ་འགྲོ་རྒྱུ་ཡོད་པ། ད་དེ་འདྲ་ཡོང་གི་རེད་ལ། དེའི་ཕྱིར་ན་དབུ་མའི་གི་ལྟ་བ་གཏན་ལ་ཕབ་པ་དེ་དཔེ་གོ་བ་ཡག་པོ་ཅིག་སྐྱེ་ཡ་དེ་གལ་ཆེན་པོ། དེ་ནས་ད་དེའི་ཕྱིར་ན་སྟོང་ཉིད་དེ་ཡག་པོ་ཅིག་གཏན་ལ་ཕབ་ཚར་དུས། དེ་ནས་དེ་ལ། དེ་ནས་གཞན་སྟོང་གི་ལྟ་བ་དེ་ཡིན་གཅིག་མིན་གཅིག་དགོས་ཀྱི་རེད་གསུང་གི་ཡོད་རེད། དེ་ནས་གཞན་སྟོང་གི་ལྟ་བ་མེད་ན་ཏོག་ཙམ་སྐྱོན་ཡོད་རེད་ཟེར། སྐབས་འདིར་བསམ་ན། དེང་སང་འདི་ཡི་གཞུང་ལུགས་རྣམས་ལ་ཁས་ལེན་མེད་པ་སོགས་བྱུང་བའི་ཚིག་ཙམ་ལ་སྐྱབས་སུ་བཟུང་ནས། ད་དེ་སྟོང་ཉིད་ཡིན་ཞེས་པའི་ཚིག་ཙམ་ལ་བཟུང་ནས། སྤྲོས་པ་དང་བྲལ་ཙམ་གྱི་སྟོང་རྐྱང་ཧད་པོ་ཞིག་ལ་བློ་རྩེ་གཅིག་ཏུ་གཏད་ནས། དེ་ནི་སྟོང་པ་སྟོང་རྐྱང་རྐྱང་པ་དེ་ནས་གཏད་ནས་ལམ་དང་འབྲས་བུའི་རྣམ་གཞག་དང་བདེ་གཤེགས་སྙིང་པོ་ཡང་མི་འདོད་ཟེར། ད་ཁ་ཤས་ཀྱིས་དེ་འདྲ་ཟེར་གྱི་ཡོད་རེད། དེ་ཡག་པོ་ཡོད་མ་རེད་གསུངས་ནས། ད་མཁན་པོ་ཁོང་ཞག་ཁོང་རིག་གི་ཐུགས་ཀྱི་དགོངས་པ་དང་། ད་དེ་འདྲའི་གསུང་བ་རེད་ལ། ད་སྟོང་པ་སྟོང་རྐྱང་གཅིག་ལ་གསུང་བ་དང་། ད་ལམ་ས་ལམ་ཡང་དགོས་ཀྱི་མ་རེད། འབྲས་བུ་ཡང་དགོས་ཀྱི་མ་རེད། བདེ་གཤེགས་སྙིང་པོ་ཟེར་མཁན་དེ་ཡང་དགོས་ཀྱི་མ་རེད་ཟེར་ནས་མི་འདོད་ཟེར། འདི་བས་གོང་སྣེ་ཀྱང་སྤྲོས་བྲལ་སྤྲོས་བྲལ་ཟེར་ནས་གཞན་སྟོང་དབུ་མའི་གྲུབ་མཐའ་ལ་འཐེན་དུ་བརྩི་ཡང་། དེ་ནི་དེ་གཞན་སྟོང་ཟེར་དུས་ཀྱི་ཡག་པོ་མ་རེད། དངོས་པོར་འཛིན་པ་རེད། བདག་ཏུ་འཛིན་པ་རེད་ཟེར་ནས་དགག་པ་འདྲ་པོ་རྒྱབ་ཀྱི་ཡོད་རེད། དེ་སྟོང་པ་སྟོང་རྐྱང་དེ་ཡག་པོ་ཡོད་མ་རེད། དེ་ནས་ད་དེ་ལ་དེ་ནས་ད་དེ་གྲུབ་མཐའ་ལ་འཐེན་དུ་བརྩི་ཡང་། ལེགས་པར་མ་བརྟགས་ན་མུ་སྟེགས་གཅེར་བུ་པའི་ལྟ་བ་དང་མགོ་མཉམ་པའི་ཁྱད་པར་ལྟ་བའི་ཚོགས་སུ་ཉེའོ་ཞེས་གཞན་སྟོང་དབུ་མའི་སློབ་དཔོན་ཆེན་པོ་རྣམས་ཀྱིས་མགྲིན་གཅིག་ཏུ་གསུངས་པས། ད་དེ་སྟོང་པ་སྟོང་རྐྱང་དེ་ནི་ཅི་ཡང་མེད་པ་ཅིག་ལ་བསམ་བློ་བཏང་ན་དེ་ཏོག་ཙམ་འགྲིག་གི་ཡོད་མ་རེད། དེ་ནི་ཆད་ལྟ་འདྲ་པོ་ཅིག་ལ་འགྲོ་བའི་ཉེན་ཁ་ཡོད་རེད། དབུ་མ་གཞན་སྟོང་གི་སློབ་དཔོན་ཚོས་གསུང་གི་ཡོད་རེད། གསུང་བ་རེད་ལ། དེ་ཙམ་དུ་ཡང་མ་ཟད་ད་ལྟ་ས་ར་ཧ་གི་མགུར་གྱི་ནང་ལ་ཡང་གསུངས་ན། དངོས་པོར་འཛིན་པ་ཕྱུགས་དང་འདྲ་བ་སྟེ། དངོས་པོ་ཡོད་སྙམ་དུ་འཛིན་ན་དེ་ནི་གླང་གོག་འདྲ་བོ་རེད། དེ་ནི་དཔེ་ལྐུགས་པ་རེད། གླང་གོག་འདྲ་བོ་རེད་གསུང་དུས་ག་རེ་གསུང་གི་ཡོད་པ་རེད་ཟེར་ན་ལྐུགས་པ་འདྲ་བོ་རེད། དེ་ནི་དངོས་པོའི་གནས་ཚུལ་དང་མ་མཐུན་པ་ཅི་ཡང་བསམ་བློ་གཏོང་མ་ཤེས་པ། ད་དཔེར་ན་གླང་གོག་གི་ཅིག་ཡོད་རེད་བསམ་ནས་སྟོང་ཉིད་རེད་བསམ་པ་ཅིག་བློ་ཁོ་རང་ལ་རྩ་ནས་སྐྱེ་མྱོང་གི་ཡོད་མ་རེད་ལ། དཔེ་དེ་དང་གཅིག་པ་འདྲ་བོ་ཅིག་རེད། རེད་ལ། དེ་ཙམ་དུ་ཡང་མ་ཟད། ད་ལྟ་དངོས་མེད་འཛིན་པ་དེ་བས་ཀྱང་ནི་གླེན་ཟེར། དེ་ནི་ཡང་མེད་པ་རེད་བསམ་ནས་ཅི་ཡང་མེད་པ་རེད་བསམ་ན་དེ་ལས་ཀྱང་ལྐུགས་པ་རེད། གླང་གོག་ལས་ཀྱང་ལྐུགས་པ་འདྲ་བོ་ཅིག་རེད་ལ། དེ་ནི་དེ་དངོས་པོའི་གནས་ཚུལ་དང་མ་མཐུན་པ་རེད། དེ་ནི་ད་ལྟ་ག་རེ་རེད་ཟེར་ན་ཡོད་མེད་ཀྱི་མཐའ་ལས་འདས་པ། འདས་པའི་སྟོང་ཉིད་དེ། སྟོང་ཉིད་དེ། དེ་ནི་གསལ་སྟོང་ཟུང་དུ་འཇུག་པ་ཟེར་དུས་དབུ་མ་གཞན་སྟོང་པའི་གཏན་ལ་ཕབ་པའི་གི་གསལ་ཆ་དེ་དང་དབྱེར་མེད་པ་ཅིག་ད་དེ་དངོས་གནས་ང་རང་ཚོ་གི་སེམས་རྟེན་སྒོམ་པའི་སྐབས་སུ་ལ་དེ་ནི་ཁ་ནང་དུ་བསྐོར་ནས་སྒོམ་ན་ཡང་དེ་ནི་དེ་སྐུ་དངོས་གནས་གསལ་བ་ཟེར་དུས་འདི་རེད་འདུག་ག་སྟོང་པ་ཟེར་དུས་འདི་རེད་འདུག་ག་བསམ་ནས་སེམས་ཀྱི་སྟེང་དུ་བརྡར་ཤ་གཅོད་པ་ཅིག་ཡོང་གི་ཡོད་རེད། དཔེར་ན་ང་རང་སྔོན་མ་དཔེ་ཆ་ལྟ་བའི་སྐབས་སུ་ལ་དང་པོ་དེ་ནི་གོ་བ་འདྲ་པོ་ཅིག་སྐྱེས། དེ་ནི་ང་རང་གི་དཔེ་ཆ་ཁྲིད་མཁན་གྱི་མཁན་པོ་དེ་ལ་བློ་གྲོས་རབ་གསལ་ཞུ་གི་ཡོད་རེད། ཁོང་ལ་དེ་ནི་དེ་ད་འགྲིག་གི་མི་འདུག་དེ་སྟོང་པ་དེ་གོ་གི་མི་འདུག་སྟོང་ཉིད་རྣམ་གྲངས་དང་རྣམ་གྲངས་མ་ཡིན་པའི་དོན་དམ་དེ་གསལ་པོ་གོ་གི་མི་འདུག་ཡག་པོ་གོ་གི་མི་འདུག་ཟེར་དྲི་བ་མང་པོ་ཞུ་བའི་སྐབས་སུ་ལ་ཁོང་གིས་ག་རེ་གསུང་གི་རེད་ཟེར་ན། ཁ་ནང་དུ་བསྐོར་དང་། དེ་འདྲས་བྱས་ནས་ཁ་ཕྱི་ལ་བསྐོར་ནས་རྟོག་གེ་བ་རྐྱང་རྐྱང་བྱེད་རྒྱུ་ཡོད་མ་རེད། ཁ་ནང་དུ་བསྐོར་ནས་བསམ་བློ་ཅིག་བཏང་ན་ཧ་གོ་གི་རེད་གསུང་བ་དེ་འདྲའི་བཀའ་སྩལ་ཕེབས་མྱོང་། དེ་ནས་ང་རང་གི་བསམ་བློ་བཏང་ན་ཧ་ག་བ་ག་བ་ཁ་ནང་དུ་ག་འདྲས་ཅིག་བསྐོར། ཁ་ནང་དུ་བསྐོར་ཡ་རང་ཡོད་མ་རེད། ད་བསམ་བློ་བཏང་ནས་ཅིག་གོ་བ་ཅིག་སྐྱེས་ན་མ་གཏོགས་ཁ་ནང་དུ་བསྐོར་ཡ་ཡོད་མ་རེད་བསམ་པ་འདྲ་པོ་ཅིག་བྱུང་མྱོང་ལ། དེ་ནས་དེ་གི་སྐབས་སུ་ལ་མཁན་པོ་གོང་ཤར་མཇལ་ནས་གདམས་ངག་གནང་དེ་འདྲ་བྱེད་དུས་ཨོ་དེ་དུས་ཁ་ནང་དུ་བསྐོར་གསུང་དུས་ཨེ་འདྲས་གསུང་ནི་ཡིན་ཟེར་གི་ལས་སོང་སོང་། དེ་འདི་ལ་གསུང་གི་ཡོད་པ་རེད་པ་སོང་སོང་འདྲ་དེ་འདྲས་སྣང་བ་ཤར་དགོས་པ་དེ་འདྲས་བྱུང་བ་རེད་ལ། དེ་ནས་དེ་ད་ལྟ་ལྟ་བའི་གཏན་ལ་ཕབ་པ་དེ་དང་སྒོམ་པའི་ཉམས་སུ་མྱོང་བ་གཉིས་དེ་མཉམ་དུ་ཡོང་གི་ཡོད་རེད། དེ་ནས་ད་དེའི་རྗེས་སུ་ད་ལྟ་རང་སྟོང་པ་རྣམས་ཀྱི་བློ་གྲོས་གཟུ་བོར་གནས་ཏེ་རང་གི་འདོད་པའི་ལྟ་བ་དེ་ལ་ལུང་རིགས་ཡང་དག་གི་སྒོ་ནས་སླར་ཡང་ལེགས་པར་དཔྱད་འཚལ། རང་སྟོང་པ་གི་སྤྱིར་བཏང་གི་སྟོང་ཉིད་གཏན་ལ་ཕབ་པ་དེ་དཔེ་ཡག་པོ་རེད་པས་ཟེར་ན་ཡག་པོ་རེད། ཆོས་ཐམས་ཅད་སྟོང་ཉིད་དུ་གཏན་ལ་ཕབ་དགོས་ཀྱི་རེད། སྟོང་པ་དེ་ཡང་། ད་རྣམ་གྲངས་དང་རྣམ་གྲངས་མ་ཡིན་པའི་དོན་དམ། རྣམ་གྲངས་ཟེར་དུས་ཡོད་པ་དང་མེད་པའི་ཟླས་ཕྱེ་བའི་སྟོང་ཉིད་ཅིག་དང་། ཡོད་མེད་ཀྱི་མཐའ་ལས་འདས་པའི་སྟོང་ཉིད་ཅིག་དེ་རྣམ་པ་གཉིས་ཡོད་པ་དེའི་གནས་སྟངས་དེ་ཡག་པོ་ཅིག་ཤེས་རྒྱུ་དེ་གལ་ཆེ་གི་ཡོད་རེད་ལ། དེ་ནས་ད་དེ་ལ་དེ་ནས་གལ་ཆེ་གི་རེད། ཡག་པོ་ཞེ་དྲག་རེད། སྟོང་ཉིད་རྟོགས་པ་དེ་ཡག་པོ་རེད། ཡིན་ན་ཡང་དེ་ལ་ཡིན་གཅིག་མིན་གཅིག་བདེ་བར་གཤེགས་པའི་སྙིང་པོ་དང་གསལ་བ་ཡེ་ཤེས་ཀྱི་རྣམ་པ་དེ་དཔེ་ཡིན་གཅིག་མིན་གཅིག་ཡོད་པ་ལ་ཧ་གོ་དགོས་ཀྱི་ཡོད་རེད་ལ། དེ་ནས་དེ་ལེགས་པར་བརྟག་དཔྱད་ཡག་པོ་མཛད་དགོས་ཀྱི་རེད། སྟོང་པ་སྟོང་རྐྱང་གི་སེམས་ནས་ད་སྟོང་པ་སྟོང་རྐྱང་རེད་ཟེར་ཨུ་ཚུགས་རྒྱག་ཡག་ཞེ་དྲག་ཡོད་མ་རེད་གསུངས་པ་རེད། སྤྱིར་དངོས་དང་དངོས་མེད་གང་དུ་ཞེན་ཀྱང་མཐར་འཛིན་པ་ལས་མ་འདས་མོད། དངོས་པོ་ལ་འཛིན་ན་ཡང་མཐར་འཛིན་རེད། དངོས་མེད་དུ་འཛིན་ན་ཡང་མཐར་འཛིན་རེད། མཐའ་ལས་འདས་པ་ལས་མཐར་འཛིན་ལས་མ་འདས་མོད། འོན་ཀྱང་བློས་བྱས་ཡིད་དཔྱོད་ཀྱི་མཐའ་ཐམས་ཅད་བཀག་པའི་མཐའ་བྲལ་མཐའ་དང་བྲལ་བ་ཙམ་གྱིས་སྟོང་ཆ་རྐྱང་པ་ཞིག་གི་གནས་ལུགས་མཐར་ཐུག་ཡིན་པ་མི་འདྲ་སྟེ། ད་རང་གི་སེམས་ཀྱི་བརྟག་དཔྱད་བྱས་པའི་གི་དེ་ནི་ཡོད་པ་མ་རེད། མེད་པ་མ་རེད། མཐའ་དང་བྲལ་བ་རེད་ཟེར་ནས་སྟོང་ཆ་སྟོང་པ་རྐྱང་རྐྱང་ལ་བསམ་བློ་བཏང་ན་དེ་མཐར་ཐུག་གི་དངོས་པོའི་གནས་ལུགས་མ་རེད་བསམ་ནས། ད་ད་ལྟ་ང་རང་ཚོ་མདོ་ཡི་ལམ་ནས་ད་ད་ལྟ་རྗེས་དཔག་གི་གཏན་ལ་ཕབ་པའི་སྐབས་སུ་ལ་ཆོས་ཀྱི་དབྱིངས་ཟེར་གི་ཡོད་རེད་ལ། ཆོས་ཀྱི་དབྱིངས་ཟེར་དུས་དངོས་པོ་ཐམས་ཅད་ཕྱི་ཡི་སྣང་བ་ནང་གི་ཤེས་པ་གང་ག་ཅིར་ཡང་མ་གྲུབ་པའི་དེ་ནས་མཐའ་བཞི་སྤྲོས་པ་དང་བྲལ་བའི་གི་སྟོང་རྐྱང་གི་ད་གནས་ལུགས་དེ་ལ་ཆོས་ཀྱི་དབྱིངས་ཟེར། དེ་ནས་ད་ལྟ་གང་ག་སྣང་བ་ཐམས་ཅད་འཆར་དུ་རུང་བ། ཀུན་རྫོབ་ཀྱི་སྣང་བ་ཐམས་ཅད་འཆར་དུ་རུང་བའི་གཞི་འདྲ་པོ་ཅིག་ཡིན་པའི་ཕྱིར་ན་དེ་ལ་ཆོས་ཀྱི་དབྱིངས་ཞུ་གི་ཡོད་རེད་ལ། ཆོས་ཀྱི་དབྱིངས་དེ་དེ་ནས་ད་དེ་སྟོང་པ་སྟོང་རྐྱང་ཅི་ཡང་མེད་པ་ཅིག་རེད་པས་ཟེར་ན་ཅི་ཡང་མེད་པ་ཅིག་མ་རེད། ད་དེ་ལ་གསལ་ཆ་ཡོད་རེད། གསལ་ཆ་དེ་དེ་ དེ་ནི་དངོས་གནས་གསལ་ཆ་ཡིན་གཅིག་མིན་གཅིག་ཡོད་རེད་ལ། སྟོང་པ་སྟོང་རྐྱང་དེ་བེམ་པོའི་གི་སྟོང་པ་ནམ་མཁའ་སྟོང་པ་འདྲ་པོ་ཅིག་ཡིན་ན་ཁོ་བེམ་པོ་རེད། བེམ་པོ་ཡིན་དུས་ནམ་མཁའ་སྟོང་པ་དེ་ལོ་ཟླ་བ་ཞག་ག་ཚོད་སོང་ན་ཡང་དེ་ལ་གཅིག་འཐེན་ཡ་ཡོད་རེད་པས་ཟེར་ན་ཡོད་མ་རེད། ཆོས་ཉིད་ཀྱི་གནས་ལུགས་ཆོས་ཀྱི་དབྱིངས་དེ་གི་གནས་སྟངས་དེ་ཡག་པོ་ཅིག་ཤེས་ན་དེ་ལ་ཡུན་བརྟན་གོང་འཕེལ་དུ་འགྲོ་ཡ་ཡོད་རེད་ལ། ཆོས་ཀྱི་དབྱིངས་ཀྱི་གནས་ལུགས་དེ་རྟོགས་ནས། དེ་ནི་སངས་རྒྱས་ཀྱི་ཡེ་ཤེས་དང་ཡོན་ཏན། ད་ང་རང་ཚོ་གསང་སྔགས་རྡོ་རྗེ་ཐེག་པའི་ལམ་ནས་ཡིན་ན་ཉམས་མྱོང་། དེ་ནས་རྟོགས་པ་ཁྱད་པར་ཅན་རྒྱུད་ལ་སྐྱེ་ཡ་ཡོད་རེད་པས་ཟེར་ན་སྐྱེ་ཡ་ཡོད་རེད། རྟོགས་པ་ཁྱད་པར་ཅན་གོང་ནས་གོང་དུ་འཕེལ་ཡ་ཡོད་རེད་པས་ཟེར་ན་ཡོད་རེད། དེ་ཡོད་པའི་རྒྱུ་མཚན་དེ་ག་འདི་རེད་ཟེར་ན་གསལ་བ་ཡེ་ཤེས་ཀྱི་ཆ་དེ་སྟོང་པ་དེ་བེམ་པོའི་སྟོང་པ་མ་ཡིན་པ་གསལ་བ་ཡེ་ཤེས་ཀྱི་རྣམ་པ་ཡོད་པ་ལ་བརྟེན་ནས་བྱུང་བ་རེད་ལ། དེ་ནི་དེའི་ཕྱིར་ན་སྟོང་པ་སྟོང་རྐྱང་གི་གནས་ལུགས་མཐར་ཐུག་ཡིན་པ་མི་འདྲ་སྟེ་ཟེར། ད་དེ་ལ་ཀུན་མཁྱེན་ཀློང་ཆེན་པས་གི་རེད། དེ་ནི་དེ་མ་རེད་གསུངས་ཡོད་པ་རེད་གསུངས་པ་རེད། དེ་ནས་ད་ཀུན་མཁྱེན་ཀློང་ཆེན་པ་གིས་གསུངས་ན། ཚིག་ཏུ་ཡོད་མེད་མཐའ་བྲལ་ཞེས་སྨྲ་ཡང་། བྲལ་གཞི་མི་ཤེས་སྲིད་རྩེའི་ལྟ་བ་ཅན་ཟེར། དེ་ནས་ཚིག་ཏུ་ཡོད་པ་ཡང་མ་ཡིན། མེད་པ་ཡང་མ་ཡིན། མཐའ་དང་བྲལ་བ་ཡིན་ཟེར་ནས་འདྲ་ཆགས་པོ་འདྲ་པོ་བཤད་ཀྱི་ཡོད་རེད། ཞེས་སྨྲ་ཡང་དེ་ནི་ཡག་པོ་ཅིག་བཤད་ཀྱི་ཡོད་རེད་དེ། ཡིན་ན་ཡང་སྟོང་ཉིད་ཀྱི་གཞི་དེ་ག་འདྲ་ཡིན་པ་དེ་བྲལ་གཞི་དེ་ཤེས་ཀྱི་ཡོད་མ་རེད། བྲལ་གཞི་དེ་ཡག་པོ་ཅིག་ཤེས་ན་དེ་ནི་གསལ་སྟོང་ཟུང་དུ་འཇུག་པ། གསལ་བ་དང་སྟོང་པ་གཉིས་དེ་མཉམ་དུ་ཡོད་པའི་གནས་ལུགས་དེ། དེ་ནི་ཡག་པོ་ཅིག་ཤེས་དགོས་ཀྱི་ཡོད་རེད་ལ། དེ་མ་ཤེས་ནས་སྟོང་པ་སྟོང་རྐྱང་ཅིག་ཏུ་བལྟས་ན། དེ་ད་ལྟ་འཇིག་རྟེན་པའི་སྒོམ་ལ་སྲིད་པའི་རྩེ་མོའི་སྒོམ་དེ་ཡོད་མིན་མེད་མིན་ཟེར། གཟུགས་མེད་སྐྱེ་མཆེད་མུ་བཞི་གི་ནང་ནས་ཡོད་མིན་མེད་མིན་གྱི་ལྟ་བ་དེ་སྲིད་རྩེའི་ལྟ་བ་ཅན་རེད། དེ་ནི་ཡོད་མིན་མེད་མིན་དེ་དངོས་གནས་ཀྱི་ཆོས་ཉིད་ཀྱི་གནས་ལུགས་དེ་རྟོགས་ཡོད་མ་རེད་ལ། གསང་སྔགས་རྡོ་རྗེ་ཐེག་པ་ཕྱག་རྫོགས་ཀྱི་གནད་ཀྱི་དབང་དུ་བྱས་ན་སེམས་ཀྱི་གནས་ལུགས་དེ་ཡག་པོ་ཅིག་རྟོགས་ཡོད་མ་རེད། དེ་གོ་གི་ཡོད་མ་རེད། དེ་ནི་དེ་སྲིད་རྩེའི་ལྟ་བ་ཅན་རེད་སོང་ན། བསྟན་པ་འདི་ལས་ཕྱི་རོལ་གྱུར་པའི་ཕྱིར། དེ་ནི་དེ་སངས་རྒྱས་བཅོམ་ལྡན་འདས་ཀྱི་བསྟན་པ་མ་རེད། སངས་རྒྱས་བཅོམ་ལྡན་འདས་ཀྱི་བསྟན་པའི་གི་ད་མདོ་སྔགས་གཉིས་ཀྱི་ལམ། མདོ་ཡི་ནང་དུ་བྱས་ན་དབུ་མ་དང་། དབུ་མ་རང་སྟོང་དང་གཞན་སྟོང་གི་ལྟ་བ་ཡང་མ་རེད་ལ། གསང་སྔགས་རྡོ་རྗེ་ཐེག་པའི་དབང་དུ་བྱས་ན་ཕྱག་རྒྱ་ཆེན་པོ་དང་རྫོགས་པ་ཆེན་པོ་ཡང་མ་རེད་དེ། སྟོང་པ་སྟོང་རྐྱང་བསམ་བློ་གཏོང་ན་དེ་ཙམ་གྱི་ཕན་ཐོགས་ཆེན་པོ་ཡོད་མ་རེད། མུ་སྟེགས་པའི་ལྟ་བ་འདྲ་པོ་འགྲོ་གི་ཡོད་རེད། ནང་པ་སངས་རྒྱས་པའི་བསྟན་པ་འདི་ལས་ཕྱི་རོལ་དུ་གྱུར་པ་ཡིན་ན། ད་ཁྱེད་རང་ཚོ་དེ་འདྲས་ཀྱི་ཆོས་ཅིག་བཤད་ཀྱི་ཡོད་ན། དེ་ནི་སེམས་དེ་ནམ་མཁའ་སྟོང་པ་འདྲ་པོ་ཅིག་ཆགས་ཀྱི་ཡོད་རེད་ལ། ནམ་མཁའ་སྟོང་པ་དེ། དེ་ནི་ནམ་མཁའི་ཡུལ་ཅན་ཟེར་མཁན་དེ་ད་མུ་སྟེགས་གཅེར་བུ་པ་ལ་གོ་གི་ཡོད་རེད། མུ་སྟེགས་གཅེར་བུ་པ་གི་ལྟ་བ་དེ་ལ་བསམ་བློ་གཏོང་བསྡད་ན་ཁྱེད་རང་ཚོ་གི་ལྟ་བ་དེ་མུ་སྟེགས་གཅེར་བུ་པའི་ལྟ་བ་རེད་འགྲོ་གི་ཡོད་རེད། མུ་སྟེགས་གཅེར་བུ་པའི་ལྟ་བ་ཡིན་དུས་དེ་ལ་མུ་སྟེགས་གཅེར་བུ་པའི་སྤྱོད་པ་ཡང་བྱས་ན་ཡག་པོ་རེད། དེ་ནི་མུ་སྟེགས་གཅེར་བུ་པའི་སྤྱོད་པ་ག་རེ་ཟེར་གི་རེད་ཟེར་ན། དེ་ནི་གོས་མར་ཕུད། ལུས་པོ་གཅེར་བུར་འཆང་། དེ་ནི་ལུས་པོ་ལ་ཐལ་བ་བྱུག། ད་དེ་མུ་སྟེགས་གཅེར་བུ་པའི་དེ་ནི་ཉམས་ལེན་གྱི་གཅེར་བུ་པ་ཉམས་ལེན་བྱེད་མཁན་དེ་ཚོ་དེ་འདྲས་བྱེད་ཀྱི་ཡོད་རེད་ལ། ད་ཁྱེད་རང་ཚོ་དེ་འདྲས་བྱས་ན་ཡག་པོ་རེད་གསུངས་ཡིན། དེ་ནས་ད་དེའི་ཕྱིར་ན་ད་ད་ལྟ་ང་རང་ཚོ་གནས་ལུགས་དེ་ཡག་པོ་ཅིག་གཏན་ལ་ཕབ་རྒྱུ་ག་འདི་རེད་ཟེར་ན། ད་ད་ལྟ་ཀརྨ་པ་གསུམ་པ་རང་བྱུང་རྡོ་རྗེ་གི་ཕྱག་རྒྱ་ཆེན་པོའི་སྨོན་ལམ་གྱི་ནང་ནས། ཡོད་པ་མ་ཡིན་རྒྱལ་བས་ཀྱང་མ་གཟིགས། མེད་པ་མ་ཡིན་འཁོར་འདས་ཀུན་གྱི་གཞི། འགལ་འདུ་མ་ཡིན་ཟུང་འཇུག་དབུ་མའི་ལམ། མཐའ་བྲལ་སེམས་ཀྱི་ཆོས་ཉིད་རྟོགས་པར་ཤོག་གསུངས་པ་རེད་ལ། དེ་ནི་དེ་ཡང་སེམས་ཀྱི་གནས་ལུགས་དང་ཆོས་ཉིད་ཀྱི་ད་ད་ལྟ་དཔེར་ན་དབུ་མ་པ་གི་ལྟ་བ་གཏན་ལ་ཕབ་པའི་སྐབས་སུ་ལ། ཆོས་ཐམས་ཅད་ཡོད་པ་རེད་པས་ཟེར་ན་ཡོད་པ་མ་རེད། ཆོས་ཐམས་ཅད་ཡོད་པ་ལ་ང་རང་ཚོ་གིས་རྙེད་གི་མ་རེད། རིགས་པས་གཏན་ལ་ཕབ་ན་ཡང་རྙེད་གི་ཡོད་མ་རེད། སྒོམ་པས་ཉམས་སུ་མྱོང་ན་ཡང་རྙེད་གི། སྒོམ་པས་ཉམས་སུ་མྱོང་ནས་སེམས་ཀྱི་གནས་ལུགས་ལ་བལྟ་ན་ཡང་རྙེད་གི་ཡོད་མ་རེད། རིགས་པས་གཏན་ལ་ཕབ་སྟེ་ཆོས་ཐམས་ཅད་ད་ད་ལྟ་དང་པོ་བྱེ་བྲག་ཏུ་སྨྲ་བ་དང་མདོ་སྡེ་པའི་ལྟ་བ་བསྟན། དེའི་རྗེས་སུ་སེམས་ཙམ་པའི་ལྟ་བ་བསྟན། དེའི་རྗེས་སུ་ཆོས་ཐམས་ཅད་སྟོང་ཉིད་དུ་གཏན་ལ་ཕབ་པ་དང་། སྟོང་ཉིད་ལ་ཡང་གོ་རིམ་བཞིན་དུ་ལ་དབུ་མ་རང་རྒྱུད་པའི་ལྟ་བ་དང་དབུ་མ་གཞན། དབུ་མ་ཐལ་འགྱུར་བའི་ལྟ་བ་གཏན་ལ་ཕབ་ནས་ཆོས་ཐམས་ཅད་མཐའ་བྲལ་དང་སྤྲོས་བྲལ་དུ་གཏན་ལ་ཕབ་དུས་ཡོད་རེད་པས་ཟེར་ན་ཡོད་མ་རེད། ཐམས་ཅད་སྟོང་པ་ཉིད་རེད། དེ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཀྱང་གཟིགས་ཀྱི་ཡོད་མ་རེད་ལ། མེད་པ་མ་ཡིན་འཁོར་འདས་ཀུན་གྱི་གཞི་ཟེར་དུས། དེ་ནི་ད་ལྟ་ཀུན་མཁྱེན་ཀློང་ཆེན་པས་གསུངས་པ་ནང་བཞིན་མེད་པ་རྐྱང་པ་རེད་པས་ཟེར་ན་མེད་པ་རྐྱང་པ་མ་རེད། ད་མཁན་པོ་གང་ཤར་གྱིས་གསུངས་ཡོད་པ་རེད། ད་ལྟ་ཀློང་ཆེན་རབ་འབྱམས་ཀྱིས་གསུངས་ཡོད་པ་རེད། དེ་ནི་དེ་མེད་པ་རྐྱང་པ་མེད་པ་མེད་པ་མེད་ཆུང་ཅིག་བྲལ་གཞི་མེད་པ་དེ་འདྲ་ཅིག་རེད་པས་ཟེར་ན་མ་རེད། དེ་ནི་དེ་མེད་པ་བསྐྱངས་པ་ཡིན་ན་དེ་ནི་མུ་སྟེགས་གཅེར་བུ་པ་འདྲ་བོ་ཆགས་འགྲོ་གི་ཡོད་རེད་ལ། དེ་ནི་དེའི་ཕྱིར་ན་མེད་པ་བསྐྱངས་པ་མ་རེད། མེད་པ་མ་ཡིན་འཁོར་འདས་ཀུན་གྱི་གཞི། འཁོར་བ་དང་མྱ་ངན་ལས་འདས་པ། འཁོར་བ་གི་འཆར་གཞི་དེ་ད་ལྟ་སྣང་བ་དེ་འཆར་བའི་གི་གཞི་དེ་ག་འདི་རེད་ཟེར་ན། སྟོང་པའི་གི་ནང་དུ་གསལ་བ་ཅིག་ཡོད་པ་ལ་བརྟེན་ནས་སྣང་བ་རྣམ་པ་སྣ་ཚོགས་པ་འདི་འཆར་གི་ཡོད་རེད། དེ་བཞིན་དུ་ད་ལྟ་མྱ་ངན་ལས་འདས་པ་སངས་རྒྱས་ཀྱི་ཡོན་ཏན་འབྱུང་བའི་སྐབས་སུ་ལ་ཡང་ཡོན་ཏན་ག་འདྲ་ཟེར་ནས་དེ་ནི། ད་སངས་རྒྱས་བཅོམ་ལྡན་འདས་ཀྱི་མཁྱེན་པ་དང་བརྩེ་བ་དང་ནུས་པའི་ཡོན་ཏན་དེ། མཁྱེན་བརྩེ་ནུས་གསུམ་གྱི་ཡོན་ཏན་དེ་ག་འདྲ་ཟེར་ནས་འབྱུང་གི་ཡོད་རེད་ཟེར་ན། དེ་སྟོང་པ་སྟོང་ཆུང་གི་ནང་ནས་དེ་ནི་མཁྱེན་བརྩེ་ནུས་གསུམ་གྱི་ཡོན་ཏན་དེ་འབྱུང་ཤེས་ཀྱི་ཡོད་མ་རེད་ལ། དེ་ནི་དེ་སྟོང་པ་སྟོང་ཆུང་གི་ངོ་བོ་དེ་གསལ་བ་ཡིན་པ་ལ་བརྟེན་ནས་དེ་ནི་མཁྱེན་པའི་གི་ཡེ་ཤེས་དེ་ཡང་ཡོང་གི་ཡོད་རེད། མཁྱེན་པའི་ཡེ་ཤེས་ཡོད་པ་ལ་བརྟེན་ནས་བརྩེ་བའི་ཐུགས་རྗེ་དེ་ཡང་ཡོང་གི་ཡོད་རེད། བརྩེ་བའི་ཐུགས་རྗེ་དེ་ཡོད་པ་ལ་བརྟེན་ནས་ནུས་པ་ཕུན་སུམ་ཚོགས་པའི་ཕྲིན་ལས་དེ་ཡང་ཡོང་གི་ཡོད་རེད་ལ། དེ་ནི་རྒྱུ་མཚན་དེའི་ཕྱིར་ན་མེད་པ་མ་ཡིན་འཁོར་འདས་ཀུན་གྱི་གཞི། ད་དེ་ཡོད། ད་སྤྱིར་བཏང་གི་ང་རང་ཚོའི་བསམ་བློ་གཏོང་དུས་ཡོད་པ་མ་ཡིན་ན་མེད་པ་ཡིན་དགོས་པ། མེད་པ་མ་ཡིན་ན་ཡོད་པ་ཡིན་དགོས་པ། ཡོད་མེད་གཉིས་དེ་འགལ་འདུ་འདྲ་པོ་ཅིག་མཐོང་གི་ཡོད་རེད་དེ། དེ་འགལ་འདུ་རེད་པས་ཟེར་ན་འགལ་བ་མ་རེད། འགལ་འདུ་མ་ཡིན། ཟུང་འཇུག་དབུ་མའི་ལམ། ཡོད་མེད་གཉིས་དེ་མཉམ་དུ་མཐོང་ཆོག་གསལ་བ་དང་སྟོང་པ་གཉིས་དེ་མཉམ་དུ་ཤར་ཆོག་གི་ཡོད། སྟོང་པའི་ངོ་བོ་དེ་གསལ་བ་ཡིན་པ། གསལ་བ་དེ་ཡང་དངོས་པོ་བདེན་གྲུབ་ཀྱི་རྣམ་པ་ཅིག་དངོས་པོ་རྡོག་རྡོག་གི་རྣམ་པ་འདྲ་པོ་ཅིག་མ་ཡིན་པ། གསལ་བའི་ངོ་བོ་དེ་སྟོང་པ་ཡིན་པ་དེ་ཟུང་འཇུག་དབུ་མའི་ལམ་ཡིན། དབུས་དྲང་པོ་དེ་ཡོད་པ་རྟག་པའི་མཐའ་ལ་མ་ལྷུང་བ། མེད་པ་ཆད་པའི་མཐའ་ལ་མ་ལྷུང་བ། དབུས་དྲང་པོ་དེ་དེ་ན་ཡོད་པ་རེད། དབུ་མའི་ལམ་མཐའ་དང་བྲལ་བ་དེ་ག་ན་ཡོད་པ་རེད་ཟེར་ན་སེམས་ཀྱི་གནས་ལུགས་ཀྱི་སྟེང་དུ་ཡོད་པ་རེད། སེམས་ཀྱི་མཐའ་བྲལ་སེམས་ཀྱི་ཆོས་ཉིད་རྟོགས་པར་ཤོག་དེ་རྟོགས་པར་ཤོག་ད་ང་རང་ཚོས་དེ་རྟོགས་རྒྱུ་དེ་གལ་ཆེ་བ་རེད། ཁོང་གིས་སྨོན་ལམ་བརྒྱབ་འདུག་པ་དེ་ཐམས་ཅད་ཀྱིས་དེ་སེམས་ཀྱི་གནས་ལུགས་དེ་རྟོགས་པར་ཤོག་གསུངས་ནས་སྨོན་ལམ་བརྒྱབ་གནང་། དེ་ནས་ད་དེ་གི་དབུ་མ་ཐལ་འགྱུར་བའི་ལྟ་བ། ད་དེ་དབུ་མ་ཐལ་འགྱུར་བའི་ལྟ་བ་དེ་གཏན་ལ་ཕབ། དབུ་མ་ཐལ་འགྱུར་བའི་ལྟ་བ་དེ་ལ་དབུ་མ་གཞན་སྟོང་པའི་ལྟ་བ་དགོས་པའི་གི་རྒྱུ་མཚན་འདྲ་པོ་གསུངས་ནས་ད་དེ་དབུ་མ་ཐལ་འགྱུར་བའི་ལྟ་བ་དེ་བསྟན་པ་རེད་ལ། དེ་ནས་ད་དེའི་རྗེས་སུ་དབུ་མ་གཞན་སྟོང་པའི་ལྟ་བ་བསྟན་པ་རེད། དེ་ནས་དེ་རིང་གི་ཆོས་ཐུན་དེ་ཙམ་ཞུས་ན། དེ་ཚེ་ཁ་སང་ཁེ་ཉིན་དེ་ནས་དྲི་བ་འདྲ་པོ་གནང་འདོད་ཡོད་ན་གནང་། དྲི་བ་ཞིག་གནང་རྒྱུ་གི་གོ་སྐབས་འདྲ་པོ་ཅིག་བྱུང་མ་སོང་ལ། དེ་རིང་དྲི་བ་ཁ་ཤས་གནང་ན་འདྲ་སོང་། གནང་ན་གནང་རོགས་གྱིས་ཞུ། Rinpoche, I know that basically meditation instruction. སྤྱིར་བཏང་འདི་ལ་ཨ་ནི་སྒོམ་འདི་ལ་སྤྱིར་བཏང་འདྲ་བས་ན་ཞི་གནས་འདྲ་བས་སྤྱིར་བཏང་ལ་ཨ་ནི་དབུགས་འབྱུང་རྔུབ་ལ་ཨ་ནི་སེམས་ལ་གཏད་ནས་དེ་ཞི་གནས་སྒོམ་ནས་དེ་ཞི་གནས་ཀྱི་སྒོམ་ཐེངས་པོ་ཆགས་ཀྱི་ལུགས་སྲོལ་འདྲ་བོ་དང་ཨ་ནི་གོ་རིམ་འདྲ་བོ་ཞིག་ཡོད་རེད། དེ་ནང་བཞིན་ལ་ང་ཚོ་སེམས་ཁ་ནང་དུ་ཁ་ནང་ལ་བཏང་ནས་ཁ་སོ་སེམས་ཉིད་ལ་ལྟ་ཡ་ལ་ཁ་སོ་དམིགས་བསལ་ཁ་སོ་སྤྱིར་བཏང་གི་ཁ་སོ་ཨ་ནི་མན་ངག་འདྲ་བོ་ཡོད་རེད་པས། དེ་ལ་ད་སྤྱིར་བཏང་གི་མན་ངག་འདྲ་བོ་དེ་ག་འདི་རེད་ཟེར་ན། སེམས་ཁ་ནང་དུ་བལྟས་ནས་དང་པོ་ངོ་འཕྲོད། ངོ་འཕྲོད་དུས་དེ་ལ་དེ་ནི་དེ་རྒྱུན་སྐྱོང་ནས་སྒོམ་ཡ་དེ་གལ་ཆེན་པོ་ཡིན་པ་གཅིག་དང་། རྒྱུན་སྐྱོང་ནས་སྒོམ་ཡ་དེ་རྒྱུན་སྐྱོང་པ་རྒྱུན་སྐྱོང་ནས་སྒོམ་པ་སྐྱོང་པ་མ་ཡིན་པ། དེ་ནི་དེ་ལ་མཉམ་གཞག་དང་རྗེས་ཐོབ་གཉིས་ཡོད་རེད་ལ། དེ་ནི་མཉམ་གཞག་གི་སྐབས་སུ་ལ་ཡུན་ཐུང་ཐུང་འདྲ་པོ་སྒོམ། དེ་ནི་དེ་རྗེས་ཐོབ་ཀྱི་སྐབས་སུ་ལ་དེ་ནི་དེ་སེམས་མ་ཡེངས་པ་དྲན་ཤེས་ཀྱིས་ཟིན་ནས་མཉམ་གཞག་གི་ཚོར་བ་དེ་མ་བརྗེད་པ་ཡང་སེ་ཡང་སེ་དྲན་ཐུབ་པ་ཅིག་བྱེད་རྒྱུ་དང་། མཉམ་རྗེས་གཉིས་དེ་འདྲེས་མ་བྱས་མཉམ་རྗེས་བསྲེ་བ་ཟེར། མཉམ་གཞག་དང་རྗེས་ཐོབ་གཉིས་དེ་མཉམ་གཞག་གི་རྗེས་སུ་རྗེས་ཐོབ། རྗེས་ཐོབ་ཀྱི་རྗེས་རྗེས་ཐོབ་ལ་ད་དཔེར་ན་ག་རེ་རེད་ཟེར་ན། མཉམ་གཞག་གི་སྐབས་སུ་ལ་སྒོམ་རྒྱབ། དེ་ནས་རྗེས་ཐོབ་ཀྱི་སྐབས་སུ་སྣང་བ་རྒྱ་ཡན་བྱས། ག་ན་ཡིན་ན་འགྲོ། ག་ན་ཡིན་ན་བསམ་བློ་འདྲ་མི་འདྲ་བཏང་། དེ་ནས་ཆགས་སྡང་རྨོངས་གསུམ་གྱི་རྣམ་རྟོག་གི་རྗེས་སུ་འབྲང་བཞག་ན་ཏོག་ཙམ་འགྲིག་གི་ཡོད་མ་རེད་ལ། དེ་དྲན་ཤེས་ཀྱི་ཏོག་ཙམ་རྟག་པར་བཟུང་ནས་དེའི་སྟེང་དུ་ཁྲིད་ན་ཏོག་ཙམ་ཕན་གྱི་ཡོད་རེད་ལ། དེ་ནི་དེ་གོང་འཕེལ་དུ་འགྲོ་གི་ཐབས་གཅིག་ཐབས་གཉིས་པ་དེ་ག་འདི་རེད་ཟེར་ན། དེ་ནི་མོས་གུས་ཡག་པོ་ཅིག་འོང་ན། དེ་ནས་བླ་མའི་རྣལ་འབྱོར་འདྲ་པོ་ཅིག་བསྒོམས་ནས་གསོལ་བ་བཏབ། སྨོན་ལམ་བརྒྱབ། ཡང་ན་དཀོན་མཆོག་རིན་པོ་ཆེ་རྣམ་པ་གསུམ་ལ་གསོལ་བ་བཏབ། དེ་ནས་ཡིད་ཆེས་ཀྱིས་ དད་པ་ཡག་པོ་སྐྱེས་དེ་འདྲས་བྱས་ན་ཡང་དེའི་གི་མོས་གུས་ཀྱི་ཚོར་བ་ལ་བརྟེན་ནས་ལམ་སང་ཏོག་ཙམ་རྟོགས་པ་གོང་འཕེལ་དུ་འགྲོ་བ་འདྲ་པོ་དེ་འདྲ་ཡོང་གི་ཡོད་རེད། དེའི་ཕྱིར་ན་མོས་གུས་སྒོམ་གྱི་མགོ་བོ་གསུངས་པ་བཞིན་གསུངས་པ་རེད་ལ། དེ་ནི་དེ་འདྲས་ཀྱི་ཐབས་ཤེས་རྣམ་པ་གཉིས་བྱས་ན་ཡག་པོ་ཡོད་རེད་གསུངས་སོང་རེད། Thank you. Rinpoche, I wanted to re-ask. ལོ་ཁ་ཤས་སྔོན་ལ་ཨ་ནི་ད་སློབ་མ་གཅིག་གིས་དྲི་བ་གཅིག་དྲངས། གྲུབ་མཐའ་གི་སྐོར་ལ་དྲི་བ་གཅིག་དྲངས་ནས་དེ་ལན་ལ་དཔེ་ཕན་ཐོགས་ཆེན་པོ་བྱུང་ནས་དེ་ཁ་སང་དྲི་བ་དེ་ཡང་བསྐྱར་ཅིག་བཏང་ན་བསམ་སོང་། དེ་ཡ་ཡ། ད་དྲི་བ་འདི་ལ་ག་རེ་ཡོད་རེད་ཟེར་ན། དཔེར་ན་ཨ་ནི་སེམས་ཙམ་གྱི་གྲུབ་མཐའ་ནང་ལ་ཨ་ནི་སྒོམ་ཆེན་ཁ་ཤས་ཡོད་རེད། དེ་སྒོམ་དཔེ་ཡག་པོ་འདུག་དེ་ནི་རྟོགས་པ་འདྲ་པོ་འདུག་དེ་ཁོང་ཚོ་གི་ཨ་ནི་སེམས་ཙམ་པའི་གི་མཁས་པ་རྣམས་ཀྱི་ཁ་སོ་སྒོམ་གྱི་རྟོགས་པ་དེ་ཁ་སོ་ཨ་ནི་ཁ་སོ་གྲུབ་མཐའ་གོང་མ་ནང་བཞིན་འདྲ་པོ་ཟབ་མོ་འདྲ་པོ་རེད་པས། ཡང་ན་ཅི་ཞིག་ན་ཁོང་ཚོ་ག་རེ་ཟེར་གོ་སྒོམ་བྱེད་སྒོམ་ལ་ཨ་ནི་རྟོགས་པ་ཡག་པོ་སྐྱེས་ནས་ཡིན་ན་འདི་ཡག་པོ་དེ་ནི་ཤེས་མི་ཐུབ་པ་འདྲ་པོ་བྱུང་ཡིན་ན་གང་འདྲ་ཡིན་ན། ད་དེ་ལྟ་བའི་གི་གཏན་ལ་ཕབ་པའི་སྐབས་དང་སྒོམ་པའི་ཉམས་སུ་མྱོང་སྐབས་དེ་གཉིས་ཏོག་ཙམ་ཁ་ཁ་རེད་ལ། ད་ལྟ་བའི་གཏན་ལ་ཕབ་པའི་སྐབས་སུ་ལ་ད་ཅིག་སེམས་ཟེར་མཁན་དེ་བདེན་པར་གྲུབ་པ་ཅིག་དགོས་ཀྱི་འདུག་བསམ་ནས་ཆོས་ཀྱི་བདག་མེད་ཆ་ཚང་ཅིག་མ་རྟོགས་པ་རེད་དེ། ཡིན་ན་ཡང་སྒོམ་པའི་ཉམས་སུ་མྱོང་ཡོང་སྐབས་སུ་ལ། ད་སྒོམ་སྒོམ་བསམ་བློ་བཏང་ཐོས་པ་སློབ་གཉེར་བྱེད་དུས་དེ་ལ་དེ་ནི་སེམས་ཙམ་པའི་ལྟ་བ་དེ། སེམས་ཙམ་པའི་ལྟ་བའི་གི་ཡོན་ཏན་དེ་རྒྱས། དེ་ནི་དེའི་གི་དངོས་པོར་འཛིན་པའི་གི་ལྟ་བ་དེ་རང་བཞིན་གྱི་ཕར་ཡལ། ད་ཨའི་དེ་ཡོད་ས་མ་རེད་བསམ་ནས་དེ་ནི་རང་བཞིན་གྱི་དབུ་མའི་ལྟ་བ་ལ་འཇུག་འགྲོ་རྒྱུ་ཅན་གྱི་རེད་མ་གཏོགས། སེམས་ཙམ་པའི་ལྟ་བ་རང་སྒོམ། སེམས་ཙམ་པའི་ལྟ་བ་རང་སྒྲུབ། སེམས་ཙམ་པའི་ལྟ་བ་རང་གི་སྟེང་ནས་འབྲས་བུ་ཐོབ་དེ་འདྲས་ཞེ་དྲག་ཡོད་མ་རེད་ལ། དེ་ནི་རང་བཞིན་གྱི་དེ་ནི་རང་གི་མཁྱེན་པའི་གི་རྩལ་འདྲ་པོ་དེ་རྒྱས་ནས་དབུ་མའི་ལྟ་བ་ལ་ཞུགས་འགྲོ་བ། ད་ཐེག་པ་ཆེན་པོ་ཡིན་པའི་ཕྱིར་ན་དབུ་མའི་ལྟ་བ་ལ་ཞུགས་འགྲོ་བ་དེ་འདྲས་ཀྱི་སྒོ་ནས་འབྲས་བུ་དེ་ཐོབ་པ་ཡིན་ས་རེད། Good morning, Rinpoche. Khenpo Gangshar and yourself. སྤྱིར་བཏང་འདི་ལ་རིན་པོ་ཆེ་རང་ཉིད་དང་ཨ་ནི་མཁན་པོ་གང་ཤར་ཁོང་རིགས་ཀྱི་ཁ་སོ། མཐའ་དཔྱོད་པའི་ལྟ་བ་ལ་ཨ་ནི་ཆད་པའི་ལྟ་བ་གི་ཉེན་ཁ་ཡོད་རེད། ཆད་ལྟ་གི་ཉེན་ཁ་ཡོད་རེད། ཉེན་ཁ་ཡོད་རེད། དེ་ནས་དེ་ཁ་སོ་བརྡར་ཤ་གཅོད་པ་འདྲ་བོ་བྱས་ནས་དེ་ཤ་སྟག་དེ་ནས་དེ་མང་པོ་སྦྱངས་ན་དེ་ཆད་པའི་ལྟ་བ་གི་ཉེན་ཁ་ཡོད་ན་དེ་ཁ་སོ་ཡིན་གཅིག་མིན་གཅིག་འདྲ་བོ་སྦྱང་དགོས་རེད་པས། ཡང་ན་དེ་ཁ་སོ་མཚམས་འདྲ་བོ་བཞག་དགོས་རེད་པས། ད་ཆད་པར་ལྟ་བ་ཡོད་པ་དེ་གནས་ལུགས་ཀྱི་རྒྱུ་མཚན་དེ་ཡག་པོ་ངོ་སྤྲད་ན། ད་དེ་ཁོ་རང་ངོ་སྤྲོད་ཡག་པོ་གནང་དུས་དེ་ལ་དེ་ནས་ད་ད་ལྟ་རང་སྟོང་དང་གཞན་སྟོང་གི་ལྟ་བ་དེ་གཉིས་མཉམ་དུ་ཡོད་པ་ཅིག་གལ་ཆེན་པོ་རེད་གསུངས་པ་དེ་ནང་བཞིན་འཇུག་པ་དེ་དེ་ཚེ་དེ་གི་དེ་ཆད་པར་ལྟ་བ་དེ་བྲལ་གི་ཡོད་རེད་པ། ཆད་ལྟ་གི་རྗེས་ལ་མི་འགྲོ་བའི་ཆེད་དུ། ད་དེ་རང་སྟོང་པ་ལ་ཆད་ལྟ་འགྲོ་རྒྱུའི་ཉེན་ཁ་ཡོད་རེད་གསུངས་དུས་དེ་ལ་དེ་ནི་སློབ་མ་ཚོ་གི་དེ་གཟབ་གཟབ་བྱེད་རྒྱུ་དེ་དེ་རྗེས་ལ་དེ་ཏན་ཏན་བྱེད་ཀྱི་རེད་པ། དེ་ནས་དཔེ་ཅན་ཡིན་ན་མི་སྔོན་མ་དེ་ནག་ཁུང་ནང་ནས་འགྲོ། འདི་ན་ཟ་ས་འདུག་ག་ཟེར་ན་རྗེས་མ་དེ་གཟབ་གཟབ་ཅིག་འགྲོ་རྒྱུ་རེད་པ། རྐང་པ་བརྡབ་ས་རེད་འདི་ན། དཔེར་ན་ང་རང་ཚོ་མུན་ནག་ནང་འགྲོ་དུས་ཨ་ནི་མགོ་བརྡབ་ས་ཅིག་འདུག་ག་ཟེར་ན། ཨོ་ད་མགོ་བརྡབ་གི་རེད་བསམ་ནས། Thank you so much for these teachings, Rinpoche. དེ་ལ་སེམས་ཙམ་པའི་ལྟ་བ་ལྟར་ན་དེ་སེམས་བདེན་པར་གྲུབ་པ་ཁས་ལེན་རྒྱུ་རེད། སེམས་དེ་ཡོད་པར་ཁས་ལེན་རྒྱུ་རེད། ད་གཞན་སྟོང་པའི་ལྟ་བ་ནང་ནས་དེ་ཁ་སོ་བདེ་བར་གཤེགས་པའི་སྙིང་པོ་ཡོད་པར་ཁས་ལེན་རྒྱུ་རེད། དེ་ནས་དེ་ཁྱད་པར་དེ་ཞེ་དྲག་གསལ་པོ་གོ་གི་མི་འདུག་དེ་སེམས་ཙམ་པ་དེ་གི་སེམས་ཙམ་པ་ལྟ་བ་གི་ཁ་སོ་དེ་ངོ་བོ་སྟོང་པ་ཨ་ནི་ཁ་སོ་ཧ་མ་གོ་ཡ་འདྲ་པོ་ཡིན་ན། ཡང་ན་ཨ་ནི་གཞན་སྟོང་ལྟར་དེ་ཁ་སོ་བདེ་བར་གཤེགས་པའི་སྙིང་པོ་སྟོང་པ་འདྲ་པོ་ཧ་མ་གོ་ཡ་འདྲ་པོ་རེད་པས། ད་དེ་ལ་དེ་ག་རང་འདྲ་པོ་རེད་ལ། སེམས་ཙམ་པའི་ཀུན་གཞིའི་རྣམ་པར་ཤེས་པ་དེ་ག་འདྲས་དངོས་ཁས་ལེན་གྱི་ཡོད་རེད་ཟེར་ན། དངོས་པོ་དེ་སྟོང་པ་མ་ཡིན་པ། ཁོ་རང་དེ་སྟོང་པ་རེད་སོང་ན། དེ་ནས་གང་ག་རྩ་བ་འདྲ་པོ་ཅིག་མེད་པ་ཆགས་ཀྱི་འདུག་བསམ་ནས་དེ་དངོས་པོ་ཡིན་པ་ལ་ཁས་ལེན་གྱི་ཡོད་རེད་ལ། གཞན་ཐམས་ཅད་སྟོང་ཉིད་དུ་ཁས་ལེན་གྱི་ཡོད་རེད། དེ་ནས་ཀུན་གཞིའི་རྣམ་པར་ཤེས་པ་དེ་དངོས་པོ་ལ་ཁས་ལེན་གྱི་ཡོད་རེད་ལ། དེ་ནས་དབུ་མ་གཞན་སྟོང་པས་བདེ་བར་གཤེགས་པའི་སྙིང་པོ་དེ་དངོས་པོ་ལ་ཁས་ལེན་གྱི་ཡོད་མ་རེད། དབྱིངས་དང་ཡེ་ཤེས་ཟུང་དུ་འཇུག་པ་གསུང་གི་ཡོད་རེད་ལ། བདེ་བར་གཤེགས་པའི་སྙིང་པོའི་ངོ་བོ་དེ་སྟོང་པ་ཡིན་པ། སྟོང་པ་ཡིན་ན་ཡང་སྟོང་པའི་ངོ་བོ་དེ་གསལ་བ་ཡིན་པ། སྟོང་པའི་ངོ་བོ་དེ་གསལ་བ་ཡིན་པ། ད་ལྟ་ཀུན་གཞིའི་རྣམ་པར་ཤེས་པ་དེ་སྟོང་པ་ཡིན་པ་དང་སྟོང་པའི་ངོ་བོ་དེ་གསལ་བ་ཡིན་པ་དེ་སེམས་ཙམ་པས་གཏན་ལ་ཕབ་ཀྱི་ཡོད་མ་རེད་ལ། དབུ་མ་གཞན་སྟོང་པས་བདེ་བར་གཤེགས་པའི་སྙིང་པོའི་ངོ་བོ་དེ་སྟོང་པ་ཡིན་པ་དང་སྟོང་པའི་ངོ་བོ་དེ་གསལ་བ་ཡིན་པ། སྟོང་པ་དེ་ཆོས་ཀྱི་དབྱིངས་རེད། ཆོས་ཀྱི་དབྱིངས་ཀྱི་ངོ་བོ་དེ་གསལ་བ་རེད། དེ་བདེ་བར་གཤེགས་པའི་སྙིང་པོ་རེད། ད་དེ་འདྲའི་ཅིག་གི་ཁྱད་པར་ཡོད་རེད། སྟོང་པ་ཡིན་མིན་གྱི་ཁྱད་པར་ཡོད་རེད། ངོ་བོ་སྟོང་པ་ཡིན་མིན། ཆོས་ཀྱི་དབྱིངས་ཀྱི་ཁྱབ་མ་ཁྱབ། དཔེར་ན་ཆོས་ཀྱི་དབྱིངས་འདྲ་པོ་ཅིག་ཡིན་ན། ཀུན་གཞིའི་རྣམ་པར་ཤེས་པ་ལ་ཆོས་ཀྱི་དབྱིངས་ཀྱི་ཁྱབ་པ་ཁས་ལེན་གྱི་ཡོད་མ་རེད། དེ་དངོས་པོ་རེད་ལ། བདེ་བར་གཤེགས་པའི་སྙིང་པོ་ལ་ཆོས་ཀྱི་དབྱིངས་ཀྱི་ཁྱབ་ཡོད་རེད། དབྱིངས་ནི་དབྱིངས་ཀྱི་ཁྱབ་ནི་དབྱིངས་དང་ཡེ་ཤེས་ཟུང་དུ་འཇུག་པ་ཁས་ལེན་གྱི། Thank you so much. This is a question about the qualities. ལུང་རིགས་གྲུབ་པའི་མི་ལུང་རིགས་གྲུབ་པའི་མི་ཤེས་སྒྲིབ་པ་ལས་གྲོལ་རེད། དེ་སྐབས་ལ་ནི་ཁ་སོ་ཡེ་ཤེས་ཐ་མ་ལ་ནི་ཡེ་ཤེས། ལུང་རིགས་གྲུབ་པའི་མི་ཤེས་སྒྲིབ་པའི་ངོ་བསམ་པའི་དེ་གསུམ་མ་གཏོགས་རང་བྱུང་འོད་ཀྱི་གནས་ལུགས་ཤེས་རབ་གསུམ་གྱི་ ཤེས་རབ་གསུམ་གྱི་སྣང་བ་རྒྱས་པར་ཤོག་ཟེར་ཏེ་ཤེས་རབ་གསུམ་ཟེར་ཏེ། དེ་ལ་ག་རེ་ངོས་འཛིན་གྱི་རེད། ད་ལྟ་དེ་ལ་ལུང་རིགས་ཐོས་པའི་མི་ཤེས་སྒྲིབ་ལས་གྲོལ་ཟེར་མཁན་དེ་ཐོས་པའི་ཤེས་རབ་སྐྱེས་ཀྱི། མན་ངག་གསུམ་པའི་ཐེ་ཚོམ་མུན་ནག་བཅོམ་ཟེར། དང་པོ་ལུང་དང་རིགས་པ་དེ་ཚོ་ཐོས་ནས་ཐོས་པའི་ཤེས་རབ་ཀྱི་སྐྱེས་ཀྱི། ད་ཐོས་ཚར་དུས་དེ་ལ་དེའི་མན་ངག་དེ་ལ་ཡང་ནས་ཡང་དུ་བསམ་ནས་མན་ངག་གསུམ་པའི་ཐེ་ཚོམ་མུན་ནག་བཅོམ། དེ་ནས་དང་པོ་ཐེ་ཚོམ་ཡོད་རེད་ལ། བསམ་བློ་ཡག་པོ་བཏང་བརྟག་དཔྱད་ཡག་པོ་བྱས་དུས་ཐེ་ཚོམ་དེ་མེད་པ་བྱས་ནས། དེའི་བསམ་པའི་ཤེས་རབ་ཀྱི་གཉིས་ཀྱི། དེ་ནས་ད་དེ་བསམ་པའི་ཤེས་རབ་རྐྱང་པ་དེ་ད་ལྟ་ཡིད་ཀྱི་རྗེས་དཔག་གི་ལྟ་བ་འདྲ་ཅིག་རེད་འདུག་ཡོད་རེད་བ། རྗེས་དཔག་གི་ལྟ་བ་ཡིན་དུས་དེ་ལ་ད་དེ་ལ་ག་རེ་དགོས་ཀྱི་ཡོད་རེད་ཟེར་ན་སྒོམ་དགོས་ཀྱི་ཡོད་རེད། སྒོམ་བྱུང་འོད་ཀྱི་གནས་ལུགས་ཇི་བཞིན་གསལ་ཟེར་མཁན་དེ་གསུམ་པ་སྒོམ་པའི་ཤེས་རབ་དེ་ལ། དེ་ནས་ཐོས་བསམ་སྒོམ་གསུམ་གྱི་ཤེས་རབ་གསུམ་གྱི་སྣང་བ་དེ་རྒྱས་པར་ཤོག་གསུངས། Thank you, Rinpoche. My question is, ད་ཉོན་དེ་ཁ་སོ་སྒོམ་རྒྱུ་ཡོད་འདྲ་པོ་ཡོད་རེད་ཟེར་ཏེ། སྒོམ་ཁ་སོ་དེ་ཉོན་ཡིད་ཀྱི་སྟེང་དུ་སྒོམ་རྒྱུ་ཡོད་རེད་པས། གཅིག་བྱས་དང་། ཉོན་ཡིད་ཀྱི་སྟེང་དུ་སྒོམ་རྒྱུ། ཁ་སོ་ཚོགས་བདུན་པ་ཉོན་ཡིད། ཁ་སོ། ཉོན་མོངས་པའི་རྣམ་པར་ཤེས་པ་དེ་ཉོན་ཡིད་དེ། རེད། དེ་ནས་དེ་བྱང་ཆུབ་སེམས་དཔའི་ཁ་སོ་ལམ་ཁ་སོ་དེ་སྤང་རྒྱུ་རེད། དེ་ག་འདྲ་བྱས་ནས་སྤང་རྒྱུ་རེད། དེ་ལ་ཉོན་ཡིད་སྤོང་སྟངས་ལ་རྣམ་པ་གཉིས་ཡོད་རེད་ལ། ད་ཐེག་པ་དམན་པ་གི་ཉན་ཐོས་དགྲ་བཅོམ་པ་གི་ཉན་ཐོས་དགྲ་བཅོམ་པ་གི་ཉོན་ཡིད་ག་འདྲ་སེ་སྤང་གི་ཡོད་རེད་ཟེར་ན། དང་པོ་བདག་འཛིན། བདག་འཛིན་སྤངས་ནས། དེ་ནས་གང་ཟག་གི་བདག་མེད་པ་བསྒོམས་ནས། ད་ང་རང་གི་ལུས་ཀྱི་ནང་དང་ཕྱི་དང་སེམས་ཀྱི་སྟེང་དུ་གང་ཟག་གི་བདག་དང་བདག་གིར་འཛིན་པའི་གི་ཡུལ་དེ་ཡོད་མ་རེད་པ། དང་པོ་ཐོས་བསམ་གྱི་གཏན་ལ་ཕབ། དེ་ནས་ཐོས་བསམ་གྱི་གཏན་ལ་ཕབ་ནས་དེའི་སྟེང་དུ་བསྒོམ། བསྒོམས་ནས་མཐར་དེ་ནས་མཐོང་ལམ་གྱི་ཡེ་ཤེས། ད་གང་ཟག་གི་བདག་མི་འདུག་བ་བསམ་པའི་མངོན་སུམ་གྱི་ཉམས་སུ་མྱོང་། དེ་ནས་མངོན་སུམ་གྱི་ཉམས་སུ་མྱོང་སྟེང་དུ་ཡང་ནས་ཡང་དུ་བསྒོམས་ནས་སྒོམ་ལམ་གྱི་ཤེས་རབ་ཀྱི་རྟོགས་ནས་ད་ཉོན་ཡིད་དེ་སྒོམ་སྤང་གི་ཡོད་རེད་ལ། དེ་ཉན་ཐོས་ཀྱི་ཉོན་ཡིད་སྤོང་བའི་ཐབས་རེད། ད་ཐེག་པ་ཆེན་པོའི་གི་དེ་ནི་གང་ཟག་གི་བདག་ཉོན་ཡིད་དེ་རྐྱང་པ་སྒོམ་པའི་གི་སྤང་བའི་གི་ཐབས་བྱེད་ཀྱི་ཡོད་རེད་པས་ཟེར་ན་ཡོད་མ་རེད། ཆོས་ཐམས་ཅད་སྟོང་པ་ཉིད་རེད། དེ་ནི་ཆོས་ཐམས་ཅད་སྟོང་པ་ཉིད་ཡིན་དུས་དེ་ལ་དེ་ནི་དེའི་ནང་བདག་དེ་ཡང་ཡོད་མ་རེད། ཆོས་ཐམས་ཅད་ཡོད་མ་རེད་ལ་བདག་དེ་ཡང་མེད་པ་དེ་རང་བཞིན་གྱིས་རྟོགས་འགྲོ་གི་ཡོད་རེད། ཆོས་ཐམས་ཅད་སྟོང་ཉིད་ཡིན་པ་ལ་རྟོགས་ནས་དེ་ནི་དང་པོ་ཐོས་བསམ་གྱི་གཏན་ལ་ཕབ། དེ་ནི་དེ་སྒོམ། དེ་ནི་དེ་བསྒོམས་ནས་མཐོང་ལམ་ཐོབ། མཐོང་ལམ་ཐོབ་ནས་སྒོམ་ལམ་རྒྱུད་ལ་སྐྱེས། སྒོམ་ལམ་གྱིས་ཡང་ནས་ཡང་དུ་བསྒོམས་ནས་དེ་ནི་ཉོན་ཡིད་དེ་སྤང་གི་ཡོད་རེད། དེ་ཉོན་ཡིད་དེ་སྤོང་སྟངས་དེ་གཅིག་དེ་གི་གང་ཟག་གི་བདག་མེད་སྒོམ་པ་ལ་བརྟེན་ནས་སྤང་གི་ཡོད་རེད། དེ་ནས་ཐེག་པ་ཆེན་པོའི་གི་དབང་གིས་སྟོང་ཉིད་རྟོགས་པ་ལ་བརྟེན་ནས་སྒོམ་གི་ཡོད་རེད། ད་ང་རང་ཚོ་གསང་སྔགས་རྡོ་རྗེ་ཐེག་པའི་ལམ་ནས་ག་འདྲ་ཞིག་སྒོམ་དགོས་ཀྱི་ཡོད་རེད་ཟེར་ན། དང་པོ་ཕྱི་གི་ཆོས་ཉིད་ཀྱི་ཆོས་ཀྱི་དབྱིངས་དེ་སྒོམ་གི་ཡོད་མ་རེད། ནང་གི་སེམས་དེ་སེམས་ཀྱི་གནས་ལུགས་དེ་སྒོམ་གི་ཡོད་རེད། སེམས་ཀྱི་གནས་ལུགས་དེ་ཆོས་ཀྱི་དབྱིངས་དང་གཅིག་པ་རེད། ཆོས་ཀྱི་དབྱིངས་དང་གཅིག་པ་ཡིན་དུས་དེ་ལ་སེམས་ཀྱི་གནས་ལུགས་དེ་ཡག་པོ་ཅིག་རྟོགས་ན་སེམས་དེ་རྩ་བ་ཡིན་དུས་དེ་ལ་ཕྱིའི་སྟོང་ཉིད་དེ་ཡང་སྒོམ་དགོས་ཀྱི་ཡོད་མ་རེད། རང་བཞིན་གྱིས་དེ་ནི་ཆོས་ཐམས་ཅད་སྟོང་ཉིད་ཡིན་པ་དེ་རྟོགས་ཀྱི་ཡོད་རེད། སྟོང་ཉིད་དེ་རྟོགས་པ་ལ་བརྟེན་ནས་སེམས་ཀྱི་སྟེང་དུ་ལ་ཉོན་མོངས་པའི་ཡིད་ཀྱི་བདག་ཏུ་འཛིན་པའི་ཡུལ་དེ་ཡོད་མ་རེད་ལ། དེ་ནི་དེ་དང་པོ་ལྟ་བའི་གི་གཏན་ལ་ཕབ། ད་ལྟ་ང་རང་ཚོ་སེམས་ངོ་སྤྲད་ནས་མངོན་སུམ་དུ་རྟོགས་པ་དེ་ག་རེ་རེད་ཟེར་ན་ལྟ་བ་རེད། ད་དེའི་སྟེང་དུ་སྒོམ་པ་ཡོང་། སྒོམ་པ་གི་སྟེང་དུ་དེ་ནི་དངོས་སུ་མཐོང་ནས་མཐོང་ལམ་ཐོབ། མཐོང་ལམ་ཐོབ་ནས་དེ་ནི་སྒོམ་ལམ་རྒྱུད་ལ་སྐྱེས། དེ་ནི་རིམ་པས་ཀྱི་དེ་ཉོན་མོངས་པའི་ཡིད་དེ་སྤང་གི་ཡོད་རེད་པ། Thank you, Rinpoche. I wanted to ask the realization. དེ་ལ་ཨ་ནི་ཉན་ཐོས་དགྲ་བཅོམ་པ་གི་རྟོགས་པ་དེ་ལ་བསམ་བློ་བཏང་དུས་དཔེ་མི་སྲིད་ཟབ་མོ་འདྲ་བོ་སྣང་གི་ཡོད་རེད། ད་དེ་ནས་དེ་བསམ་བློ་བཏང་དུས་དེ་ག་སོ་ཨ་ནི་ཉན་ཐོས་དགྲ་བཅོམ་པ་གི་ག་སོ་རྡུལ་ཕྲན་ཆ་མེད་དང་སྐད་ཅིག་མ་ཆ་མེད་དེ་སྟོང་པར་རྟོགས་ཀྱི་ཡོད་མ་རེད། དེ་ནས་དེ་ཡིན་དུས་མོ་རང་གིས་བསམ་བློ་བཏང་དུས་དེ་ག་སོ་བདེ་བར་གཤེགས་པའི་སྙིང་པོ་དེ་ག་ཡི་ཆ་ནས་ད་རུང་སྒྲིབ་པ་རེད། བདེ་བར་གཤེགས་པའི་སྙིང་པོ་དེ་ག་སོ་ད་རུང་སྒྲིབ་པ་རེད། དེ་ག་སོ་དེ། ཅི་ཅི་ན་མོ་རང་གི་བསམ་འཆར་ན་ཅི་ཅི་ན་དེ་ག་སོ་སྐད་ཅིག་མ་ཆ་མེད་དང་ག་སོ་རྡུལ་ཕྲན་ཆ་མེད་དེ་གཉིས་ག་སོ་དེ་མཐའ་ཡོད་པ་འདྲ་བོ་ཡོད་རེད། དེ་མཐའ་མེད་པ་དེ་ཐོབ་མི་ཐུབ་པ་འདྲ་བོ་ཆགས་ཡོད་རེད། དེ་ནས་དེ་ཡིན་དུས་ང་ཚོ་དེ་ཐེག་པ་ཆེན་པོའི་སྒོམ་དང་ཨ་ནི་གསང་སྔགས་རྡོ་རྗེ་ཐེག་པའི་གི་སྒོམ་རིམ་ལ་ཡང་ཨ་ནི་ང་ཚོ་དང་པ་རེ་མོས་གུས་དང་ཨ་ནི་སྙིང་རྗེ་དང་བྱང་ཆུབ་ཀྱི་སེམས་སྐྱེ་དགོས་རེད། དེ་སྐྱེ་བའི་རྒྱུ་མཚན་ག་སོ་དེ་སྐྱེས་ནས་དེ་མཐའ་མེད་པའི་འཁོར་བ་གི་སྡུག་བསྔལ་དེ་ག་སོ་མཐོང་ནས་དེ་མཐའ་མེད་པའི་གི་ཨ་ནི་སྙིང་རྗེ་སྐྱེས་ནས་ག་སོ་དེ་ག་སོ་མཐའ་མེད་ག་སོ་མཐའ་ལས་འདས་པའི་གི་ཡེ་ཤེས་འདྲ་བོ་སྐྱེ་ཡིན་ན་འདྲ་བོ་དེ་རྒྱུ་མཚན་དེ་རེད་པས། ཡིན་གྱི་རེད། ཡིན་ས་རེད། དེ་ག་རེ་རེད་ཟེར་ན། ཉན་ཐོས་དགྲ་བཅོམ་པ་གི་དེ་ནི། ད་ད་ལྟ་གང་ཟག་གི་བདག་མེད་རྟོགས་པ་རེད་དེ། ཡིན་ན་ཡང་ད་ཀྱེ་ང་རང་ཐར་པ་ཐོབ་རྒྱུ་དེ་གལ་ཆེན་པོ་རེད། ད་དང་པོ་ང་རང་འཁོར་བ་ལས་ཐར་དགོས་རེད་དགོངས་པ། ད་དེ་འདྲའི་དགོངས་ཀྱི་ཡོད་རེད་ལ། དེ་དེ་ཐར་བའི་གི་ཕྱིར་དུ་གང་ཟག་གི་བདག་མེད་པ་སྒོམ། བདག་མེད་པ་སྒོམ་དུས་དེ་ལ་དེ་ནས་ཡིན་གཅིག་མིན་གཅིག་གཟུང་བ་རྡུལ་ཕྲན་ཆ་མེད་དང་ཤེས་པ་སྐད་ཅིག་ཆ་མེད་གཉིས་དེ་སྟོང་པ་རྟོགས་དགོས་ཀྱི་ཡོད་མ་རེད་ལ། ད་དེ་ཕུང་པོ་ཙམ་དུ་རྟོགས། བདེན་པ་བཞིའི་གནས་ལུགས་དེ་སྒོམ་ན། དེ་ནས་མགྱོགས་པོ་ཁོང་རང་དགྲ་བཅོམ་པའི་གོ་འཕང་ཐོབ་ཀྱི་ཡོད་རེད། དེ་ནས་དེའི་ཕྱིར་ན་ཁོང་རྣམ་པ་ལ་དེ་ནས་ད་ཁོང་རིགས་དང་པོ་ཀུན་སློང་། ཀུན་སློང་གི་དབང་དུ་བྱས་ན། སེམས་ཅན་བསམ་གྱིས་མི་ཁྱབ་པ་མང་པོའི་དོན་བྱེད་ཡག་གི་བསམ་བློ་ཡི་ཞེ་དྲག་བཏང་གི་ཡོད་མ་རེད། ང་རང་ད་དང་པོ་ཐར་པ་ཐོབ་ཡག་དེ་གལ་ཆེན་པོ་རེད་བསམ། དེ་ནས་དེའི་དོན་དུ་བདག་གང་ཟག་གི་བདག་མེད་པ། དེ་སངས་རྒྱས་ཀྱི་ཐབས་ལ་མཁས་པའི་གི་ཆེད་དུ། ཁོང་ཚོའི་གི་བསམ་པ་རྫོགས་པའི་གི་ཆེད་དུ་ལ་གང་ཟག་གི་བདག་མེད་པ་སྒོམ་པ་དེ་བསྟན་པ་རེད། གང་ཟག་གི་བདག་མེད་པ་སྒོམ་པ་བསྟན་པ་བཞིན་དུ་གང་ཟག་གི་བདག་མེད་པ་དེ་སྒོམ་གི་ཡོད་རེད། སྒོམ་ནས་ཉོན་མོངས་པ་དེ་ཚོ་སྤང་གི་ཡོད་རེད། ཉོན་མོངས་པ་དེ་ཚོ་སྤངས་ནས་ཐར་པ་ཐོབ་ཀྱི་ཡོད་རེད། ཐར་པ་ཐོབ་དུས་དེ་ལ་ད་དེ་ནས་ད་ཉན་ཐོས་རང་ལུགས་ཀྱི་དབང་དུ་བྱས་ན་ཐར་པ་ཐོབ་ཚར་བ་རེད། ད་དེ་ལམ་གཞན་དག་འཇུག་དགོས་ཀྱི་ཡོད་མ་རེད་གསུང་བ་རེད། ཐེག་པ་ཆེན་པོའི་མདོ་ཡི་ནང་ནས་ཡང་བསྐྱར་དུ་ད་མ་འོངས་པ་ལ་ཏིང་ངེ་འཛིན་གྱི་ངང་དུ་བསྐལ་པ་མང་པོ་ལ་བཞུགས་ནས། དེ་ནས་སྐབས་ཅིག་ལ་ཡར་སད་ནས་དེ་ནས་རིམ་པས་ཀྱི་ཐེག་པ་ཆེན་པོའི་ལམ་ལ་ཞུགས་ཀྱི་རེད། ད་དེ་འདྲ་གསུངས་ཡོད་རེད། ད་དེ་མདོ་ཡི་དགོངས་པ་རེད། དེ་ནས་ད་ད་ལྟ་ཐེག་པ་ཆེན་པོའི་གི་དང་པོ་ཀུན་སློང་གི་ད་ང་རང་རྐྱང་པ་མ་ཡིན་པ་རང་གཞན་སེམས་ཅན་ཐམས་ཅད་ཀྱི་དོན་ཅིག་བྱེད་བཞག་གི་ཡིན་བསམ་ནས་སྒྲུབ་དགོས་ཀྱི་ཡོད་རེད་ལ། དེའི་གི་སྙིང་སྟོབས་དེ་སྐྱེ་ཡག་དེ་ལ་གང་ཟག་གི་བདག་མེད་པ་ཙམ་སྒོམ་པའི་གི་སྙིང་སྟོབས་དེ་སྐྱེ་ཐུབ་ཀྱི་ཡོད་མ་རེད། ཆོས་ཀྱི་བདག་མེད་པ་ཆོས་ཐམས་ཅད་སྟོང་པ་ཉིད་ཡིན་བསམ་ནས་སྐྱེས་ན། དེ་ནི་དེའི་གི་ཆོས་ཐམས་ཅད་སྟོང་ཉིད་ཡིན་པ་ལ་དེ་ནི་འཇིགས་པ་དང་ཞེན་པ་འདྲ་པོ་ད་དེ་འདྲའི་ཞེན་ཞེ་དྲག་ཡོང་རྒྱུ་གི་ཉེན་ཁ་མེད་པའི་ཕྱིར་ན་ཆོས་ཐམས་ཅད་སྟོང་ཉིད་སྒོམ། ཆོས་ཐམས་ཅད་སྟོང་ཉིད་དང་པོ་ཐོས་བསམ་བྱས། དེ་ནས་སྒོམ། དེ་ནས་ཉམས་སུ་བླངས། དེ་ནས་མཐར་ཐུག་གི་འབྲས་བུ་ཐོབ་ནས་དེ་འབྲས་བུ་དེ་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་ཀྱི་ཡོད་པ་རེད་ལ། ད་དེའི་གི་ཆེད། དེའི་གི་དོན་འཕྲིན་ལས་དེ་བསམ་གྱིས་མི་ཁྱབ་པ་ཇི་སྲིད་འཁོར་བ་མཐའ་མ་སྟོངས་ཀྱི་བར་དུ་ལ་འཕྲིན་ལས་དེ་རྫོགས་ཡ་མེད་པ་འདྲ་པོ་ཅིག་ཆགས་ཀྱི་ཡོད་རེད་ལ། དེ་ནི་དེའི་ཕྱིར་ན་དེ་གི་དང་པོ་སྐྱེ་ཡ་དེ་བྱང་ཆུབ་ཀྱི་སེམས་ཀྱི་ཀུན་སློང་ལ་བརྟེན་ནས་དང་པོ་རྒྱ་ཆེན་པོ་ཅིག་བསམ་བཞག་པ་ཡིན་པའི་ཕྱིར་ན་དེ་ནི་དེའི་འབྲས་བུ་དེ་ཡང་རྒྱ་ཆེན་པོ་ཅིག་ཡོང་གི་ཡོད་རེད། ད་ལྟ་ཉན་ཐོས་ཀྱི་དབང་དུ་བྱས་ན་དང་པོ་ཀུན་སློང་དེ་ཡང་རྒྱ་ཆུང་ཆུང་ཅིག་བྱས་པ་ཡིན་པའི་ཕྱིར་དེ་འབྲས་བུ་དེ་ཡང་རྒྱ་ཆུང་ཆུང་འདྲ་པོ་ཅིག་ཡོང་གི་ཡོད་རེད་པ། དེ་འདྲ་ཅིག་མ་རེད། དེ་དྲི་བ་དེ་དེ་འདྲ་རེད། འདི་འདྲ་རེད།